From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་གཞིས་བྱེས་བོད་མི་ཡོངས་ལ་མཛའ་བརྩེའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོའི་བོད་ཟླ་2པའི་ཚེས་29དང་། སྤྱི་ལོ་2018ཟླ་བ་4པའི་ཚེས་14རེས་གཟའ་སྤེན་པའི་ཉིན་གྱི་སྔ་དྲོའི་རླུང་འཕྲིན་གྱི་ལས་རིམ་འདི་གུས་པ་ནམ་མཁའ་བསྟན་འཛིན་གྱིས་འགོ་འཛུགས་ཞུ་གི་ཡོད། དེ་རིང་གི་རླུང་འཕྲིན་ལས་རིམ་འདིའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་དང་བོད་མིའི་ཚོང་པའི་རྒྱུན་ལས་ཚོར་དངུལ་གྱི་དགེ་རྩ་སྒྲུབ་ཐུབ་པ་དགོས་པའི་ལམ་སྟོན་གནང་འདུག། རེས་གཟའ་ཕུར་བུའི་ཉིན་སྲིད་འཛིན་ཌོ་ནལ་ཏྲམ་ཕོ་བྲང་དཀར་པོའི་ནང་ཨ་རིའི་དཔྱ་ཁྲལ་བསྡུ་ལེན་གྱི་ཤུགས་རྐྱེན་ཇི་ཡོད་གསེད་བཀྲོལ་བྱ་རྒྱུར་ཐབས་ཤེས་གནང་ཡོད་ན་ཡང་། རྒྱ་དཀར་ནག་གཉིས་ཀྱི་ཆེས་མཐོའི་འགོ་ཁྲིད་ཀྱི་ལྷན་འཛོམས་མ་གནང་བའི་གོང་ལ། རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཇེ་བཟང་དུ་གཏོང་ཐབས་བྱེད་བཞིན་ཡོད་པ། གོང་དུ་གསན་པའི་གནས་ཚུལ་དང་། དེ་བཞིན་འདས་པའི་བདུན་ཕྲག་ནང་བྱུང་བའི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་སྒྲིག་ཞུས་པ་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས། དེ་དོན་དགོངས་འཇགས་ཡོད་པ་ཞུ། ད་ལྟ་ཐོག་མར་ནོར་བུ་བསམ་འཕེལ་ལགས་ནས་དེ་རིང་གི་འཛམ་གླིང་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུར། ཨ་མི་རི་ཀའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་གཞུང་ཚབ་པ་ནི་ཀི་ཧེ་ལི་གིས་གཟའ་པ་སངས་ཉིན་མོ་གསུང་དོན་བྱས་ན། སྲིད་འཛིན་ཌོ་ནལ་ཏྲམ་གྱིས་སི་རི་ཡའི་སྲིད་འཛིན་ཨ་སཱད་ཀྱིས་ཡུལ་དེའི་ནང་ལ་རྫས་སྦྱོར་མཚོན་ཆའི་གཏོར་རྒོལ་ཞིག་བྱས་ཡོད་པ་དོགས་གཞིའི་གནས་ཚུལ་དེར་ཨ་མི་རི་ཀས་བརྡ་ལན་བྱེད་ཕྱོགས་ཀྱི་ཐད་ལ་དགོངས་བཞེས་ནན་ཟབ་གནང་བཞིན་པ་རེད། ཨ་མི་རི་ཀའི་གཞུང་ཚབ་པ་ནི་ཀི་ཧེ་ལི་གིས་ཁ་སང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གི་ཚོགས་འདུ་ཞིག་གི་ནང་ལ། གལ་སྲིད་ཨ་མི་རི་ཀ་དང་དེའི་མཐུན་ཕྱོགས་རྒྱལ་ཁབ་ཁག་གིས་སི་རི་ཡའི་ཐོག་ལ་བརྡ་ལན་གྱི་བྱ་ཐབས་ཤིག་ལག་ལེན་བསྟར་བ་ཡིན་ན། དེ་ནི་ང་ཚོ་ཚང་མས་མོས་མཐུན་བྱེད་པའི་རྩ་དོན་ཞིག་སྲུང་སྐྱོབ་བྱེད་རྒྱུའི་དོན་དུ་ཡིན་པ་དང་། རྒྱལ་ཁབ་ཚང་མར་ཕན་ཐོགས་བྱེད་རྒྱུའི་རྒྱལ་སྤྱིའི་སྒྲིག་འཛུགས་ཀྱི་རྨང་གཞི་དེ་ལ་སྲུང་སྐྱོབ་ཀྱི་དོན་དུ་རེད་ཅེས་གསུངས་ཡོད་པ་རེད། ལྕམ་ནི་ཀི་ཧེ་ལི་གིས་གསར་འགོད་པར་བཀའ་མོལ་གནང་བའི་སྐབས་ལ། སྲིད་འཛིན་ཏྲམ་གྱིས་ཐག་གཅོད་ཞིག་མ་གནང་བའི་སྔོན་དུ། གནས་ཚུལ་ཕྱོགས་ཡོངས་ལ་རྟོག་ཞིབ་དང་དཔྱད་ཞིབ་ནན་ཟབ་བྱ་རྒྱུ་དང་། ཁོང་གིས་ཐོག་མ་ནས་གསུངས་དོན་ལྟར། ང་ཚོས་བྱ་ཐབས་ཤིག་ལག་ལེན་མ་བསྟར་བའི་སྔོན་དུ་གནས་ཚུལ་འདི་ཁུངས་སྐྱེལ་ར་འཕྲོད་འཕེར་བ་ཞིག་ཡོད་མེད་ཤེས་རྟོགས་དགོས་རྒྱུ་གལ་ཆེན་པོ་ཡིན་པ་རེད་ཅེས་གསུངས་ཡོད་པ་རེད། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་སི་རི་ཡའི་རྒྱལ་ས་ཌ་མཱ་སི་ཀཱས་ཀྱི་ཤར་ཕྱོགས་གའུ་ཏེ་གྲོང་ཁྱེར་རྡོ་མ་གི་ནང་ལ་གཏོར་རྒོལ་ཞིག་བྱུང་བའི་ནང་ཉུང་མཐར་ཡང་མི་40སྲོག་སྐྱོན་དང་གཞན་བརྒྱ་ཕྲག་འགའ་ཞིག་ནད་པ་ཆགས་ཡོད་པ་རེད། ཨ་མི་རི་ཀ་དང་རྒྱལ་སྤྱིའི་ཡུལ་ཁག་གིས་སི་རི་ཡས་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ནང་ལ་བཀག་སྡོམ་བྱས་ཟིན་པའི་རྫས་སྦྱོར་མཚོན་ཆ་བེད་སྤྱོད་བྱས་ཡོད་སྲིད་པའི་སྐྱོན་འཛུགས་བྱེད་ཀྱི་ཡོད་ཀྱང་། སི་རི་ཡའི་གཞུང་གིས་སྐྱོན་འཛུགས་དེ་དག་ལ་ངོས་ལེན་བྱེད་ཀྱི་མེད་པ་རེད། ཨ་མི་རི་ཀའི་རྒྱལ་ཚོགས་སུ་གཞུང་ཚབ་པ་ལྕམ་ནི་ཀི་ཧེ་ལི་ཞིས་སི་རི་ཡའི་སྲིད་འཛིན་ཨ་སཱད་ཀྱིས་ད་རེས་བསྐྱར་དུ་རང་གི་མི་སེར་གྱི་ཐོག་ལ་ཁོ་ལོ་རིན་དང་སེ་རིན་ཟེར་བའི་རྫས་སྦྱོར་མཚོན་ཆ་བེད་སྤྱོད་བྱས་ཡོད་རེད་ཅེས་སྐྱོན་འཛུགས་ཐད་ཀར་གནང་ཡོད་པ་རེད། ལྕམ་ནི་ཀི་ཧེ་ལི་ཞིས་ར་ཤི་ཡའི་སྲིད་འཛིན་ཨ་སཱད་དང་ཁོང་གི་སྲིད་གཞུང་དེ་ལ་རྒྱབ་སྐྱོར་བྱེད་བཞིན་པའི་རྐྱེན་གྱིས། ཕྱི་ལོ་2013ལོ་ལ་རྫས་སྦྱོར་མཚོན་ཆ་བཀག་སྡོམ་བྱེད་པའི་རྒྱལ་ཚོགས་ཀྱི་གྲོས་ཆོད་དེ་ལ་སི་རི་ཡས་རྒྱབ་འགལ་མུ་མཐུད་བྱེད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། དེའི་བར་ན་ཨ་མི་རི་ཀས་དབྱིན་ཡུལ་དང་ཧྥ་རན་སི་ཐེ་བའི་མཐུན་ཕྱོགས་ཡུལ་ཁག་ཚོ་དང་མཉམ་དུ་སི་རི་ཡ་ལ་བརྡ་ལན་གང་འདྲ་ཞིག་བྱེད་དགོས་མིན་གྱི་ཐད་ལ་གྲོས་བསྡུར་གནང་བཞིན་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་གཞུང་འབྲེལ་མི་སྣ་ཁག་གིས་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཀྱི་དབར་ལ་ཆེས་མཐོའི་མཇལ་འཛོམས་ཤིག་གནང་འཆར་ཡོད་པ་འདིའི་ཆེད་དུ་གྲ་སྒྲིག་ཆ་ཚང་གནང་ཟིན་ཡོད་པ་དང་། དེ་བཞིན་ཆེས་མཐོའི་ལྷན་འཛོམས་འདིའི་སྐོར་ལ་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་སྲིད་གཞུང་གཉིས་ཐད་ཀར་ཕན་ཚུན་གྲོས་བསྡུར་གནང་གི་ཡོད་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་མཐོ་རིམ་གཞུང་འབྲེལ་མི་སྣ་ཞིག་གིས་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་དབར་ལ་ཆེས་མཐོའི་མཇལ་འཛོམས་དེ་དངོས་སུ་ཡོང་སྲིད་པ་རེད་ཅེས་འགྲེལ་བརྗོད་གནང་སྟེ། འདིའི་ཆེད་དུ་གཟའ་འཁོར་མང་པོའི་དུས་རིང་ལ་ང་ཚོས་ཕན་ཚུན་གྱི་སྒྲིག་འཛུགས་ནང་ཁུལ་དུ་གྲོས་བསྡུར་བྱེད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་མཐོ་རིམ་གཞུང་འབྲེལ་མི་སྣ་དེ་ལ་གསར་འགོད་པས་བྱང་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཁག་དང་མཉམ་དུ་ཚོགས་འདུའི་གྲ་སྒྲིག་གི་ཆེད་དུ་ཐད་ཀར་གྲོས་བསྡུར་བྱེད་ཀྱི་ཡོད་དམ་ཞེས་བཀའ་འདྲི་ཞུས་པའི་སྐབས། ཁོང་གིས་ཆེས་མཐོའི་མཇལ་འཛོམས་དེ་ལམ་ལྷོང་ལྡན་པ་ཞིག་ཡོང་རྒྱུར་གྲ་སྒྲིག་འདིའི་ཆེད་དུ་ཐད་ཀར་གྲོས་མོལ་བྱེད་རྒྱུ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། རིང་མིན་གཟའ་འཁོར་རྗེས་མའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་གྱིས་ཕ་ལོ་རི་ཌ་མངའ་སྡེའི་ནང་ལ་ཁོང་རང་སྐུ་སྒེར་གྱི་སྤྲོ་གསེང་གནས་ཁང་མ་ར་ལ་གོ་དུ། ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་དང་མཉམ་དུ་མཇལ་འཛོམས་ཤིག་གནང་རྒྱུ་ཡིན་པ། དེའི་སྐབས་སུ་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་ཆེས་མཐོའི་མཇལ་འཛོམས་གནང་འཆར་ཡོད་པ་འདིའི་སྐོར་ལ་བཀའ་གྲོས་གཙོ་བོ་གནང་རྒྱུ་ཡིན་པ་རེད། ཉི་ཧོང་ཐེ་བའི་མངའ་ཁུལ་གྱི་ནང་ལ་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་མང་པོ་ཞིག་གིས། གལ་སྲིད་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་བར་ལ་བདེ་འཇགས་སྲུང་སྐྱོབ་ཀྱི་གྲོས་མཐུན་ཞིག་བྱུང་ཚེ། མཐུན་ཕྱོགས་རྒྱལ་ཁབ་དེ་དག་གི་བདེ་དོན་གྱི་ཐོག་ལ་སེམས་ཞིབ་ནན་ཏན་ཞིག་བྱེད་མིན་གྱི་ཐད་ལ་བློ་འཚབ་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་མཉམ་དུ་ཆེས་མཐོའི་མཇལ་འཛོམས་གནང་རྒྱུར་མོས་མཐུན་གནང་པ་ནས་བཟུང་། འདས་པའི་གཟའ་འཁོར་འགའ་ཞིག་གི་དུས་རིང་ལ་ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་ཡིས་གནད་དོན་འདིའི་སྐོར་ལ་ཨ་མི་རི་ཀའི་སྲིད་འཛིན་དང་ལྷན་དུ་ཞལ་པར་བརྒྱུད་དེ་དང་དངོས་སུ་བཀའ་མོལ་མུ་མཐུད་ནས་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་ཡིན། པེ་ལི་སི་ཐན་གྱི་གྷ་ཛ་ས་གནས་ཀྱི་འཕྲོད་བསྟེན་ལྷན་ཁང་གིས་བརྗོད་དོན་བྱས་ན། གཟའ་པ་སངས་ཀྱི་ཉིན་མོ་པེ་ལི་སི་ཐན་གྱི་འཛིན་སྐྱོང་འོག་ཡོད་པའི་གྷ་ཛ་ལུང་གཤོང་དང་ཨི་སི་རལ་དབྱེ་འབྱེད་བྱེད་པའི་ས་མཚམས་ཀྱི་ལྕགས་རིའི་ར་སྐོར་འཛེག་ཐབས་བྱེད་མཁན་གྱི་པེ་ལི་སི་ཐན་མི་མང་དེ་དག་གི་ཐོག་ལ་ཨི་སི་རལ་གྱི་བདེ་སྲུང་དམག་མིས་མིག་ཆུ་རྫས་རླངས་གཏོང་བ་དང་མེ་མདའ་བརྒྱབ་པའི་ནང་པེ་ལི་སི་ཐན་བ་མི་མང་500་ལྷག་ཙམ་ཞིག་རྨས་སྐྱོན་བྱུང་ཡོད་པ་རེད། པེ་ལི་སི་ཐན་གྱི་མི་མང་ཚོས་ད་བར་ས་མཚམས་བརྒྱུད་དུ་ངོ་རྒོལ་ལས་འགུལ་དེ་སྤེལ་བཞིན་པའི་དུས་རིང་ལ། ཁ་སང་གཟའ་པ་སངས་ཀྱི་ཉིན་མོ་མི་མང་སྟོང་ཕྲག་མང་པོ་ཞིག་ས་མཚམས་བརྒྱུད་དུ་འདུ་འཛོམས་བྱས་ཏེ། ཨི་སི་རལ་གྱི་རྒྱལ་སར་རྒྱལ་དར་མེར་སྲེག་གཏོང་བ་དང་རྡོ་འཕེན་པ་སོགས་བྱས་ཏེ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་བྱེད་བཞིན་པའི་སྐབས་དེར། ཨི་སི་རལ་གྱི་བདེ་འཇགས་དམག་མི་དང་མི་མང་གི་དབར་ལ་དྲག་ཟིང་ཚབས་ཆེ་བྱུང་བའི་ནང་ལ་པེ་ལི་སི་ཐན་བ་མི་མང་500་ལྷག་ཙམ་ཞིག་རྨས་སྐྱོན་བྱུང་ཡོད་པའི་ནང་ནས། མི་གྲངས་122་ཙམ་ཞིག་ལ་མེ་མདའ་ཕོག་ནས་རྨས་སྐྱོན་བྱུང་ཡོད་པ་རེད། པེ་ལི་སི་ཐན་བ་མི་མང་གིས་ངོ་རྒོལ་ལས་འགུལ་དེ་འགོ་འཛུགས་བྱས་པ་ནས་བཟུང་ད་བར་གཟའ་འཁོར་གསུམ་ཙམ་གྱི་དུས་རིང་འདི་ལ་མི་མང་བརྒྱ་ཕྲག་འགའ་ཞིག་ལ་རྨས་སྐྱོན་དང་། མི་གྲངས་34་སྲོག་སྐྱོན་བྱུང་ཡོད་པའི་ལས་འགུལ་དེ་ཕྱི་ཟླ་5་པའི་ཟླ་དཀྱིལ་ཙམ་དུ་མཇུག་བསྡོམས་བྱ་རྒྱུ་ཡིན་པ་རེད། དེའི་རྒྱུ་མཚན་གཙོ་བོ་དེ་ནི་པེ་ལི་སི་ཐན་གྱི་མི་མང་ངོ་རྒོལ་བ་ཚོའི་དགོས་དོན་གཙོ་བོ་དེ་ནི་ཨི་སི་རལ་དང་གྷ་ཛ་ལུང་གཤོང་གི་དབར་ལ་ས་མཚམས་ཁུལ་དུ་ལོ་ངོ་བཅུ་ཕྲག་འགའ་ཞིག་གི་དུས་རིང་བཀག་སྡོམ་བྱས་པ་དེ་དག་མཚམས་འཇོག་བྱེད་དགོས་པ་དང་། ཕྱི་ལོ་1948་ཀྱི་ལོ་ལ་དམག་འཁྲུག་དེའི་རྗེས་སུ་ཨི་སི་རལ་རྒྱལ་ཁབ་གསར་འཛུགས་བྱས་པའི་རྐྱེན་གྱིས་པེ་ལི་སི་ཐན་བ་མི་མང་སྟོང་ཕྲག་མང་པོ་ཞིག་སྐྱབས་བཅོལ་དུ་བྲོས་དགོས་བྱུང་བའི་སྔོན་དུ། ཁོང་ཚོའི་ཕ་མེས་ཀྱི་མི་རབས་གོང་མ་རྣམས་གནས་ཡུལ་གྱི་དེང་སང་ཨི་སི་རལ་ཞེས་འབོད་པའི་དེའི་ནང་ལ་ཕྱིར་ལོག་བྱས་ཆོག་པའི་ཐོབ་ཐང་དེ་རྩོད་ལེན་བྱེད་ཀྱི་ཡོད་པ་རེད། ཨི་སི་རལ་གྱིས་པེ་ལི་སི་ཐན་གྱི་ཧ་མ་སི་སྒྲིག་འཛུགས་ཀྱིས་མི་མང་གི་ངོ་རྒོལ་བ་དེ་དག་སྐུལ་འདེད་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱེད་ཀྱི་ཡོད་པ་དང་། ཨི་སི་རལ་དང་ཧ་མ་སི་སྒྲིག་འཛུགས་ཀྱི་དབར་ལ་ཕྱི་ལོ་2008་ནས་བཟུང་དམག་འཁྲུག་ཐེངས་གསུམ་ཙམ་བྱུང་ཡོད་པ་རེད། དེའི་བར་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་གུ་ཊི་རེས་དང་ཡུ་རོབ་ཡུལ་ཁག་མཐུན་ཚོགས་ཀྱིས་ཨི་སི་རལ་གྱི་བདེ་སྲུང་དམག་མིས་མེ་མདའི་འོག་ལ་པེ་ལི་སི་ཐན་བ་མི་མང་བརྒྱ་ཕྲག་མང་པོ་རྨས་སྐྱོན་བྱུང་བའི་གནས་ཚུལ་འདིའི་ཐོག་ལ་རྒྱལ་སྤྱིའི་རང་དབང་ཅན་གྱི་དྲི་ཞིབ་ཞིག་ངེས་པར་དུ་བྱེད་དགོས་པའི་དགོས་འདུན་བཏོན་གྱི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་དབུས་ཞིབ་དཔྱོད་ལྷན་ཁང་གི་གཙོ་འཛིན་ཟུར་པ་ཇེམ་སི་ཁོ་མི་ནི་མི་དྲང་བདེན་མིན་པ་ཞིག་ཡིན་པའི་སྐྱོན་འཛུགས་དང་འབྲེལ། ཁོང་གནས་དབྱུང་གཏོང་རྒྱུར་དགའ་སྤོབས་ཆེན་པོ་བྱུང་ཞེས་གསུངས་ཡོད་པ་རེད། སྐུ་ཞབས་ཇེམ་སི་ཁོ་མི་ཡིས་བདེན་རྫུན་དང་འགོ་ཁྲིད་ཞེས་པའི་དེབ་ཞིག་རྩོམ་སྒྲིག་གནང་བ་དེའི་དྲིལ་བསྒྲགས་གནང་བཞིན་པའི་སྐབས་འདི་ལ་སྲིད་འཛིན་ཊམ་གྱིས་སྐུ་ཞབས་ཁོ་མི་ལ་སྐྱོན་བརྗོད་དེ་དག་གནང་ཡོད་པ་རེད། སྐུ་ཞབས་ཇེམ་སི་ཁོ་མི་ཡིས་དེབ་འདིའི་ནང་ལ་ཁོང་རང་གནས་དབྱུང་གཏོང་མཁན་སྲིད་འཛིན་ཊམ་དང་ཁོང་གཉིས་ཀྱི་དབར་ལ་འབྲེལ་བའི་ནང་དཀའ་རྙོག་གི་གནས་ཚུལ་རིམ་པ་ཞིག་ཐེར་འདོན་གནང་ཡོད་པ་དང་། སྐུ་ཞབས་ཁོ་མི་ཡིས་སྲིད་འཛིན་ཊམ་གྱིས་ཨ་མི་རི་ཀའི་དབུས་ཞིབ་དཔྱོད་ལྷན་ཁང་གི་གཞུང་འབྲེལ་ལས་དོན་གྱི་ནང་ལ་ཐེ་གཏོགས་བྱེད་ཀྱི་ཡོད་པའི་སྐྱོན་བརྗོད་གནང་ཡོད་པ་རེད། སྲིད་འཛིན་ཊམ་གྱིས་ཊུའི་ཊར་དྲ་རྒྱའི་ཐོག་ལ་སྐུ་ཞབས་ཁོ་མི་ལ་སྐྱོན་བརྗོད་དེའི་ནང་། སྐུ་ཞབས་ཁོ་མི་ནི་རྒྱུན་དུ་ནས་གནས་ཚུལ་ཕྱིར་བསྒྲགས་བྱེད་མཁན་ཞིག་དང་རྫུན་ཤོད་མཁན་ཞིག་རེད་ཅེས་དང་། ཁོང་གིས་ཨ་མི་རི་ཀའི་གཞུང་གི་གསང་བའི་གནས་ཚུལ་ཕྱིར་བསྒྲགས་བྱས་ཡོད་རེད་སོགས་ཀྱི་སྐྱོན་བརྗོད་གནང་ཡོད་པ་རེད། སྲིད་འཛིན་ཊམ་གྱིས་སྐུ་ཞབས་ཁོ་མི་ལ་སྐྱོན་བརྗོད་དེ་དག་ནི་ཉེ་ཆར་སྲིད་འཛིན་ལ་རྒྱབ་སྐྱོར་བ་ཚོས་དྲ་རྒྱའི་བརྒྱུད་ལམ་ཁག་གི་ཐོག་ལ་སྐུ་ཞབས་ཁོ་མི་ལ་མིང་ཆད་བཟོ་ཐབས་ཀྱི་ལས་འགུལ་ཞིག་སྤེལ་བཞིན་པ་དེ་དང་ཕྱོགས་མཐུན་ཞིག་ཀྱང་ཡིན་པ་རེད། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་རེས་གཟའ་པ་སངས་ཉིན་རྒྱ་གར་དང་བོད་པའི་ཚོང་ལས་སྡེ་ཚོགས་ཀྱི་རྒྱུན་ལས་རྣམ་པར་མཇལ་ཁ་དང་ལམ་སྟོན་བསྩལ་ཡོད་པའི་སྐོར། འདི་ག་བོད་སྐད་སྡེ་ཚན་གྱི་གནས་ཚུལ་མཁོ་གཏོང་བ་བསྟན་འཛིན་བཟང་མོ་ལགས་ནས་བཞུགས་སྒར་ནས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་དང་བོད་མིའི་ཚོང་པའི་རྒྱུན་ལས་ཚོར་དངུལ་གྱི་དགེ་རྩ་སྒྲུབ་ཐུབ་པ་དགོས་པའི་ལམ་སྟོན་གནང་འདུག། ཕྱི་ཟླ་4་པའི་ཚེས་14་དང་15་བཅས་ཉིན་གཉིས་རིང་རྡ་ས་མེག་གྷན་དབུས་གཙང་ཚོགས་ཁང་དུ་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་དབུས་སྤྱི་ཁྱབ་རྒྱུན་ལས་སྐབས་བཞི་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་དང་པོ་དེ་ཚོགས་གཏན་འཁེལ་ཡོད་པ་དང་བསྟུན། དེ་རིང་ཚོང་པ་ཚོགས་པའི་རྒྱུན་ལས་རྣམ་པ་དང་འབྲེལ་ཡོད་རྒྱ་གར་ཚོང་པ་ཚོགས་པའི་རྒྱུན་ལས་བཅས་ཁྱོན་མི་30་ལྷག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཕོ་བྲང་དུ་མཇལ་ཁར་བཅར་སྐབས། མགོན་པོ་གང་ཉིད་ནས་དངུལ་བཟོ་རྒྱུ་གལ་ཆེ་ཡིན་ཀྱང་སྤྱི་ཚོགས་ལ་ཕན་པ་དགོས་པའི་ལམ་སྟོན་གནང་གསལ། དཔེ་གལ་ཆེན་པོ་རེད། དངུལ་བཟོ་ཡ། ཡང་དངུལ་བཟོས་ནས་སོ་སོ་སྒེར་གྱི་པའི་ཆང་བཏུང་ཨ་རག་བཏུང་པའི་ཨ་ནི་གང་བྱུང་མང་བྱུང་བྱས་བསྡད་ན་དེ་ཆོ་ག་མི་འདུག་བ། དངུལ་ཡོད་པ་དེ་ ཨེ་ནི་ཅིག་སྤྱི་ཚོགས་ལ་ཕན་པ་བྱས། དེ་བྱུང་ན་ཨེ་ནི་དངུལ་ཁོ་རས་ཡང་དགེ་རྩ་ཆེན་པོ་སྒྲུབ་ཐུབ་ཡ་ཡོང་གི་རེད་པ། ཚེ་སྲོག་ལ་དཔེ་ཡག་པོ་ཡོང་གི་རེད། ཨེ་ནི་ཚེ་འདི་སྐྱིད་པ་ཚེ་ཕྱི་མ་སྐྱིད་པ་ཏན་ཏན་ཡོང་གི་རེད། དེ་སོང་། དེ་ཡང་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་གཙོ་ཆོས་རྒྱལ་མཚན་ལགས་སུ་དེ་རིང་དམིགས་བསལ་ཕོ་བྲང་ནང་མཇལ་ཁ་འདི་ཞུ་དགོས་པའི་རྒྱུ་མཚན་དང་དེའི་ནང་མཉམ་ཞུགས་གནང་བཞིན་ཡོད་པའི་རྒྱ་གར་བ་རྣམས་ཀྱི་སྐོར་ལ་བཀའ་འདྲི་ཞུས་སྐབས། ང་ཚོ་དང་པོ་གཙོ་བོ་དེ་ང་ཚོ་དེ་ད་ང་ཚོ་རྒྱུན་ལས་སྐབས་བཞི་པ་གི་ཚོགས་ཐེངས་དང་པོ་དེ་དེ་འཁེལ་བ་རེད། ང་ཚོ་ཚོགས་ཐེངས་དེ་དེ་འཁེལ་བ་སོང་ཙང་སྔོན་མ་ནས་ཁོ་རང་ཚོ་གིས་ད་ང་ཚོ་སྐུ་མདུན་མཇལ་ཡ་གི་དེ་འདྲ་འབྲེལ་བ་ཞུ་གི་འདུག་མང་པོ་ཁོ་རང་ཚོ་གསུང་བ་ནང་བཞིན་གྱི་ད་རེས་ང་ཚོ་ཚོགས་ཐེངས་དེ་དེ་བཞག་བྱས་ཨ་ནི་གོང་ས་མཆོག་དང་འབྲེལ་བ་ཞུས་བྱས་ང་ཚོ་འདུག་ད་ལྟ་དེ་ལུ་དྷི་ཡ་ན་ནས་ལ་ལ་ཁག་གཉིས་ཡོད། ཁག་གཉིས་ནང་ནས་ཡང་ཁྱོན་བསྡོམས་ག་འདྲ་མི་18་ཡོད། ཨ་ནི་ལྡི་ལི་ནས་ད་ལྟ་མི་ལྔ་ཙམ་ཕེབས་ཡོད། ཁོང་ཚོ་ཚོགས་པ་གི་རྒྱུན་ལས་གཙོ་བོ་ཤ་སྟག་ཅིག་སྤྱི་བཏང་སྐད་བཏང་ཀྱང་ཁོང་ཚོ་མི་རེ་རྒྱུན་ལས་རེ་40་50་ཅིག་དེ་འདྲའི་ཆགས་བསྡད་པ་རེད། འདི་ང་ཚོ་གཙོ་བོ་དེ་ཕ་ནས་ག་ས་མི་འབོར་དང་བཀའ་ཤག་ཞུ་བ་སྐུ་སྒེར་ལ་ཞུ་བ་ནས་མི་འབོར་དེ་ཨ་ནི་ཉུང་བཏང་སོང་བ་སོང་ཙང་ང་ཚོ་མི་འབོར་དེ་གཙོ་བོ་འགྲོ་དེ་རྒྱུན་ལས་གཙོ་བོ་དེ་དེ་སྐད་བཏང་ཞུ་བ་ཡིན། དེ་ཡང་གཙོ་བོ་དེ་གང་ཡིན་ཟེར་ན་ཁོ་རང་ཚོའི་དམིགས་ཡུལ་གཙོ་བོ་དེ་ཨ་ནི་ག་ས་གོང་ས་མཆོག་མཇལ་ཅིང་ང་རང་ཚོ་དེ་དང་མཐུན་འབྲེལ་བཟང་པོ་ཡོང་ཡ་ཆེད་དུ། དམིགས་ཡུལ་བཞག་པ་སོང་ཙང་ང་ཚོ་དེ་ཞུ། ཡང་ཁོང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལན་དངུལ་གྱི་དགེ་རྩ་བསྒྲུབ་རྒྱུའི་ལམ་སྟོན་གནང་བའི་ལྷན་དུ་གཞན་བཀའ་སློབ་གང་གནང་ཡོད་མེད་བཀའ་འདྲི་ཞུས་དུས། གོང་ས་མཆོག་གི་མཇལ་ཁ་ལས་ཁང་གཙོ་བོ་དེ་ཁོ་རང་ཚོ་ལ་ཡང་ང་རང་ཚོ་རིག་གཞུང་ཐོག་མ་ག་ནས་བྱུང་ཁུངས་ཨ་ནི་ང་ཚོ་གི་ཕ་གའི་ཆོས་ཀྱི་འབྱུང་ཁུངས་ཝཱ་ར་ཎ་སི་ནས་བྱས་ཏེ་དེའི་འབྱུང་ཁུངས་དང་ཨ་ནི་ང་ཚོ་སེམས་ཀྱི་ཞི་བདེ་དེ་གཙོ་བོ་དེ་ཨ་ནི་རྒྱ་གར་ནས་ཡོང་བ་དང་ཆོས་དང་པོ་དེ་རྒྱ་གར་ཡིན་པ་དེ་ཚོ་གི་ངོ་སྤྲོད་གནང་སོང་། དེ་རིང་མཇལ་ཁར་ཕེབས་མཁན་གྱི་ཚོང་པ་རྣམས་ཕོ་བྲང་ནས་ཕྱིར་ཕེབས་སྐབས། ལ་ལ་ཏིབ་ཏི་ཨེ་སོ་སི་ཨེ་ཤན་ཞེས་བོད་མི་དང་རྒྱ་གར་ཚོང་པ་ཚོའི་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ན་བིན་སུད་ལགས་སུ་དེ་རིང་མཇལ་ཁ་བྱུང་བ་འདིའི་ཐོག་ཐུགས་ཚོར་ཇི་བྱུང་བཀའ་འདྲི་ཞིག་ཞུས་སྐབས། सबसे पहले तो His Holiness के जो दर्शन हुए हैं, उससे ही एक अलग सी अनुभूति सी फील होती है। དང་པོ་རྒྱལ་བ་རིན་པོ་ཆེ་དངོས་སུ་མཇལ་རྒྱུ་བྱུང་བ་ཁོ་ན་བརྗོད་དཀའ་བའི་ཚོར་བ་ཞིག་རེད་འདུག་དེ་ངས་འགྲེལ་བཤད་བརྒྱབ་ཐུབ་ཐབས་མི་འདུག་རྒྱལ་བ་རིན་པོ་ཆེའི་ཞལ་རས་ཀྱི་གཟི་བརྗིད་དེ་གཞན་དང་མི་འདྲ་བ་ཞིག་རེད་འདུག་ལ། དེ་རིང་ང་ཚོར་བཙན་བྱོལ་བོད་མིའི་ཚོང་པ་ལྷན་ཚོགས་ཀྱིས་མཇལ་ཁ་གོ་སྒྲིག་ཞུས་པ་རེད་ལ། དེའི་ཐོག་ང་ཚོ་ཚོང་པའི་སྒྲིག་འཛུགས་མི་འདྲ་བ་གསུམ་བཞི་ཙམ་གྱི་རྒྱུན་ལས་ཡོད་རེད། ང་ཚོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་བདུན་པ་ནས་ད་ལྟའི་བར་གྱི་འཕགས་བོད་གཉིས་བར་གྱི་འབྲེལ་བ་སྐོར་ངོ་སྤྲོད་གནང་སོང་ལ། ད་དུང་མགོན་པོ་གང་ཉིད་ནས་བོད་མི་རྣམས་དེར་སྐྱབས་བཅོལ་བ་མིན་པར་རྒྱ་གར་གྱི་མགྲོན་པོ་ཡིན་སྐོར་གསུངས་སོང་བས། ང་རང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གང་ཉིད་སྐུ་མགྲོན་ལས་ལྷག་པར་རྒྱ་གར་དང་བོད་མི་ཡོད་ཚད་བུ་སྤུན་ལྟ་བུའི་མཛའ་བརྩེའི་འབྲེལ་བ་ཡོད་པ་མ་ཟད། བོད་མིའི་འཐབ་རྩོད་ཆེད་བོད་མི་རྣམས་ལ་འགན་འཁུར་གང་འདྲ་ཡོད་པ་ནང་བཞིན། ང་ཚོ་རྒྱ་གར་བ་ཚོར་ཡང་གཅིག་གྱུར་གྱི་འགན་འཁུར་ཡོད་ཅེས་ཞུ་རྒྱུ་བྱུང་ཞེས་གསུངས་སོང་། आज है, इससे भी बेहतर हमेशा के लिए आगे से भी बना। གཞན་ཡང་ལྡི་ལི་ནས་ཕེབས་པའི་རྒྱ་གར་ཚོང་པ་ཚོགས་པའི་རྒྱུན་ལས་ཨ་མར་ཨུ་ལ་ཁཱན་ལགས་ནི་བོད་པ་ཚོང་པའི་ལྷན་དུ་ཕྱག་ལས་གནང་ནས་ལོ་ངོ་20་ཙམ་ཕྱིན་འདུག་པ་དང་། ཁོང་གིས་གཙོ་བོ་སྟོད་གོས་བཟོ་སྐྲུན་གནང་གི་ཡོད་པ་རེད་འདུག་པས། ད་ལན་གྱི་མཇལ་ཁ་འདིའི་སྐོར་ཁོང་ལ་བཀའ་འདྲི་ཞུ་སྐབས། महसूस हुआ। गुरु जी से मिले, गुरु जी का आशीर्वाद लिया और उन्होंने हमें ང་རང་ལ་མཇལ་ཁ་དེ་འདྲ་ཞིག་ཐོབ་པ་དེར་དགའ་ཚོར་དཔག་མེད་བྱུང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ངའི་ཨ་ར་ནས་གཟིམ་གནང་ནས་ང་རང་ལ་ཧ་ཅང་ཐུགས་བརྩེ་བ་ཆེན་པོ་གནང་པའི་ཚོར་བ་བྱུང་། དེ་འདྲའི་མཇལ་ཁ་ང་རང་ལ་ལོ་ལྟར་ཐོབ་རྒྱུའི་རེ་བ་ཡོད་ལ། ང་རང་ཚོའི་རོགས་པ་གཞན་པ་ཚོར་ཡང་དེ་འདྲའི་གོ་སྐབས་འདྲ་ཐོབ་ན་བསམ་པའི་ཚོར་བ་བྱུང་ཅེས་གསུངས་སོང་། གཞན་ཡང་ལོ་ངོ་30་ལྷག་བོད་མིའི་ལྷན་དུ་ཕྱག་ལས་གནང་མྱོང་ཡོད་པའི་ལུ་དྷི་ཡ་ན་གི་ཚོང་པ་ར་ཀེཤ་པ་ཊི་ཡ་ལ་ལགས་སུ་བོད་མིའི་ལྷན་དུ་དམིགས་བསལ་ཚོང་འབྲེལ་གནང་དགོས་པའི་རྒྱུ་མཚན་བཀའ་འདྲི་ཞུས་སྐབས། तिप्ती के साथ काम करने में फर्क ये है, तिप्ती की ऑनेस्टी जो है, ये एक ཁོང་གིས་བོད་པའི་གཤིས་ཀ་དྲང་པོ་ཡོད་པ་དེས་ང་ཚོ་དང་བོད་མིའི་དབར་དམིགས་བསལ་ཚོང་འབྲེལ་བཟང་པོ་བྱ་ཐུབ་ཀྱི་ཡོད་རེད། འདས་པའི་ལོ་ངོ་30འི་ནང་བོད་མི་འདས་གྲོངས་སུ་ཕྱིན་པ་ཡིན་ནའི་རེད། ཕྱི་རྒྱལ་ལ་གནས་སྤོ་བྱས་པ་ཡིན་ནའི་རེད། ད་བར་བོད་མིས་ངའི་དངུལ་ལྐོག་ཟ་བྱེད་མྱོང་མེད། ཉེ་ཆར་བོད་མི་ཞིག་ཕྱི་རྒྱལ་ནས་སླེབས་ཏེ་ལོ་ངོ་10འི་གོང་དུ་ཧིན་སྒོར་15000་ལེན་རྒྱུ་ཡོད་པ་དེ་སྤྲད་པར་སླེབས་སོང་། ང་ཙམ་མ་རེད། དེར་ཡོད་པའི་རྒྱ་གར་གྱི་ཚོང་པ་ཚང་མས་བོད་མིར་མིག་བཙུམ་ནས་ཚོང་རྒྱབ་རོགས་བྱེད་ཀྱི་རེད། བོད་མིའི་དྲང་པོའི་གཤིས་ཀ་དེས་ང་ཚོའི་གདམ་ག་དང་པོ་དེ་བོད་མིར་རྟག་ཏུ་གནས་ཀྱི་ཡོད་པ་རེད་ཅེས་གསུངས་སོང་། सभी है, राजा साहब हैं, एजी डंग है, हमारी एसोसिएशन जितने भी लोग हैं, उपल है, मोस्ट है। ཤེས་རྟོགས་བྱུང་བར་གཞིགས་ན། སང་ཉིན་ནས་བཙན་བྱོལ་བོད་མིའི་ཚོང་པའི་ཚོགས་པའི་འགན་འཛིན་ལྷན་ཚོགས་སྐོང་ཚོགས་གནང་གི་ཡོད་པ་དང་། དེར་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་མགྲོན་གྱི་གཙོ་བོར་ཆེད་ཕེབས་གནང་གི་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་འདི་ཟླའི་སྤྱི་ཚེས་12ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་གཞུང་འབྲེལ་མཛད་དོན་ཆེད་ཕེབས་ནས་ཕྱི་ཚེས་12པ་ཉིན་གྲངས་གསུམ་རིང་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་གནད་ཡོད་འཐུས་མི་དང་ཕོ་བྲང་དཀར་པོའི་ལས་བྱེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་དཔོན་རིགས། གསར་འགོད་པ། དེ་བཞིན་བློ་གྲོས་ཚོགས་ཆུང་དང་ཐུག་འཕྲད་ཀྱིས་མཇལ་མོལ་གནང་ཡོད་པ་སོགས་ཀྱི་སྐོར། འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཉིན་རེ་བཞིན་རྒྱང་སྲིང་ཞུས་ཡོད་པ་དང་། ཕྱི་ཚེས་13ཉིན་སྲིད་སྐྱོང་མཆོག་རྒྱལ་ས་ཝ་ཤིང་ཊོན་ནང་གི་མཛད་འཆར་ཁག་ལེགས་པར་གྲུབ་པའི་རྗེས། འདས་པའི་ཉིན་གྲངས་གསུམ་རིང་སྲིད་སྐྱོང་མཆོག་གི་སྤྱི་ཡོངས་མཛད་འཆར་སྐོར། སྲིད་སྐྱོང་མཆོག་དང་ལྷན་དུ་བཅར་བའི་དབུས་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་སུ་གནས་འདྲི་ཞུས་པའི་སྐབས། མཛད་འཆར་སྤྱི་ཡོངས་ཀྱི་ལེགས་གྲུབ་བྱུང་ཡོད་པ་དང་། དམིགས་བཀར་དུ་ཐོག་མའི་འཆར་གཞི་ནང་མ་བཀོད་པའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་གནད་ཡོད་འཐུས་མི་དང་། ཕྱི་སྲིད་ལྷན་ཁང་གི་དཔོན་རིགས། དེ་བཞིན་ལྷག་པར་དུ་ཨ་མི་རི་ཀའི་ཕོ་བྲང་དཀར་པོའི་དཔོན་རིགས་བདུན་ཙམ་དང་མཇལ་འཕྲད་བྱུང་སྟེ། བོད་ཀྱི་གནད་དོན་སྐོར་བཀའ་བསྡུར་ལྷུག་པོ་བྱུང་ཡོད་པ་རེད་འདུག། ད་རེས་སྲིད་སྐྱོང་བློ་བཟང་སེང་གེ་མཆོག་རྒྱལ་ས་ཝ་ཤིང་ཊོན་ནང་ཕེབས་པའི་སྐབས། ཨ་མི་རི་ཀའི་ཆབ་སྲིད་ཚོགས་པ་གཉིས་ཀ་ནས་ཡིན་པའི་གྲོས་ཚོགས་འཐུས་མི་གནད་ཡོད་དང་མཇལ་འཕྲད་གནང་ཡོད་པ་མ་ཟད། ལྷག་པར་དུ་ད་རེས་ཨ་མི་རི་ཀའི་སྤྱི་མཐུན་ཚོགས་པ་ནས་ཡིན་པའི་གྲོས་ཚོགས་འཐུས་མི་རྣམས་དང་མཇལ་མོལ་ཞུས་གནང་རྒྱུའི་འབད་བརྩོན་དང་མཇལ་མོལ་བྱུང་ཡོད་པ་དང་། དེ་ནི་དབུས་བོད་མིའི་སྒྲིག་འཛུགས་ནས་ཨ་མི་རི་ཀའི་དམངས་གཙོ་ཚོགས་པ་ནས་ཡིན་པའི་གྲོས་ཚོགས་འཐུས་མི་རྣམས་དང་མཇལ་མོལ་ཡང་ཡང་བྱུང་བ་དང་། རྒྱབ་སྐྱོར་ཡང་ཡག་པོ་ཡོད་པར་སོང་། ད་ལྟའི་ཆར་སྤྱི་མཐུན་ཚོགས་པས་ཨ་མི་རི་ཀའི་གཞུང་འཛིན་སྐྱོང་བྱེད་པ་དང་། གྲོས་ཚོགས་ནང་ལ་ཡང་གྲངས་མང་གི་འཐུས་མི་ཡོད་པར་སོང་། ཁོང་ཚོའི་ཕྱོགས་ནས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་ཡོང་རྒྱུ་ཐུགས་རེ་བཅངས་པ་ཞིག་ཡིན་པ་རེད་འདུག། ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་གཞག་གང་མགྱོགས་ཡོང་རྒྱུའི་སྐོར་སྲིད་སྐྱོང་མཆོག་གིས་འབྲེལ་ཡོད་ཕྱི་སྲིད་ལྷན་ཁང་གི་དཔོན་རིགས་དང་གྲོས་ཚོགས་འཐུས་མི་མཇལ་མོལ་སྐབས་འབོད་སྐུལ་གནང་ཡོད་པར་སོང་། འབྲེལ་ཡོད་མི་སྣ་ཚོས་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་གཞག་ཡོང་རྒྱུ་གལ་ཆེ་ཡིན་པར་གསུངས་པ་དང་། དེར་རྒྱབ་སྐྱོར་ཡོད་པ་ཡང་གསལ་བརྗོད་གནང་ཡོད་པ་རེད་འདུག། སྲིད་སྐྱོང་མཆོག་གིས་ཉིན་གྲངས་གསུམ་རིང་རྒྱལ་ས་ཝ་ཤིང་ཊོན་ནང་གི་སྤྱི་ཡོངས་མཛད་དོན་སྐོར། དབུས་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་སུ་འདི་ག་བོད་སྐད་སྡེ་ཚན་ནས་ཞལ་པར་བརྒྱུད་གནས་འདྲི་ཞུས་ཡོད་པ་དང་། ཡིན་ནའང་འཕྲུལ་ཆས་ཀྱི་དཀའ་ངལ་དང་ནོར་འཁྲུལ་རྐྱེན་གནས་འདྲི་ཞུས་པ་དེ་སྒྲ་འཇུག་བྱས་མི་འདུག་པས་དགོངས་སེལ་ཞུ་རྒྱུ་ཡིན། འདི་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀ་སླར་ཡང་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་སུ་ཞུགས་རྒྱུའི་བརྡ་ཞིག་བཏང་བ་དང་། སྐུ་ཞབས་ཌོ་ནལ་ཊམ་གྱིས་སྲིད་དབང་བཟུང་མ་ཐག་ཏུ། རང་དབང་ཚོང་ལས་མཐུན་ཚོགས་དེའི་ཁོངས་ནས་ཨ་མི་རི་ཀ་ཕྱིར་འཐེན་གནང་ཡོད་པའི་སྐོར། རྒྱལ་སྤྱིའི་གསར་འཕྲིན་ཁང་ནང་ཐོན་པའི་གནས་ཚུལ་རྣམས་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་སྲིད་དབང་བཟུང་མ་ཐག་ཏུ་ཨ་མི་རི་ཀ་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་ནས་ཕྱིར་འཐེན་བྱས་པ་དང་། ཨ་རིའི་སྲིད་འཛིན་ཟུར་པ་ཨོ་བྷ་མའི་སྲིད་གཞུང་གིས་ལོ་8ཀྱི་རིང་ལ་ཞི་བདེ་རྒྱ་མཚོའི་ཕ་རོལ་ཚུ་རོལ་གྱི་འབྲེལ་ཡོད་རྒྱལ་ཁབ་ཁག་ལ་གྲོས་བསྡུར་བྱས་ཏེ། ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་རྒྱ་ནག་གི་དཔལ་འབྱོར་དང་ཚོང་ལས་ཀྱི་སྟོབས་ཤུགས་ཆེ་དྲགས་པ་དེ་སྐབས་དེ་གཅོག་པའི་ཆེད་དུ་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་བྱེད་པའི་མཐུན་ཚོགས་ཆེན་པོ་ཞིག་འཛུགས་ཐབས་བྱས་ཀྱང་། ཌོ་ནལ་ཊམ་གྱིས་ཨ་མི་རི་ཀ་ཁེ་ཕན་མེད་པའི་རང་དབང་ཚོང་ལས་མཉམ་འབྲེལ་དེའི་ཁོངས་སུ་མཉམ་ཞུགས་བྱ་རྒྱུ་མིན་ཞེས་ཕྱིར་འཐེན་བྱས་པ་དང་། ཐ་ན་སྔོན་ཆད་ཨ་མི་རི་ཀས་འགོ་ཁྲིད་པའི་རང་དབང་ཚོང་ལས་མཐུན་ཚོགས་དེ་ཁ་འཐོར་འགྲོ་གྲབས་སུ་གྱུར་སོང་། གཟའ་འཁོར་འདིར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་རང་གི་དཔལ་འབྱོར་སློབ་སྟོན་པ་རྣམས་འབོད་འགུག་བྱས་པ་དང་། ཁོང་གིས་ཨ་མི་རི་ཀ་བསྐྱར་དུ་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་སུ་མཉམ་ཞུགས་བྱ་རྒྱུའི་གྲོས་མོལ་བྱ་དགོས་ཞེས་བཀོད་འདོམས་བྱས་ཡོད་པ་མ་ཟད། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་མང་པོ་ཞིག་གིས་ཀྱང་ཨ་མི་རི་ཀས་རྒྱ་ནག་ལ་གནོན་ཤུགས་ཆེན་པོ་ཞིག་ཐེབས་ཐུབ་པའི་ཐབས་ལམ་འབའ་ཞིག་དེ་ནི། ཨ་མི་རི་ཀ་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་སུ་མཉམ་ཞུགས་བྱས་ན་དགེ་མཚན་འདུག་ཅེས་ནན་བརྗོད་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་འཛམ་གླིང་འདིའི་རང་དབང་ཚོང་ལས་ཀྱི་མཐུན་ཚོགས་གང་འདྲ་ཞིག་བཙུགས་ཀྱང་ཕྱི་གསལ་ནང་གསལ་དང་རྒྱལ་ཁབ་ཚང་མ་ཁོངས་སུ་ཚུད་པ། གོ་ལ་གཅིག་གྱུར་གྱི་རང་དབང་ཚོང་ལས་དེའི་ལམ་སྲོལ་དང་། འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་རྩ་དོན་ཁག་རྩ་འཛིན་བྱེད་པའི་ཚོང་ལས་མཐུན་ཚོགས་ཁག་ལ་རྒྱབ་སྐྱོར་ཡོད་ཅེས་བཤད་ཀྱང་། ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་སུ་རྒྱ་ནག་མ་བཅུག་པ་དེ་དགའ་མོས་བྱུང་མེད་པ་དང་། ན་ནིང་ཨ་མི་རི་ཀ་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་ནས་ཕྱིར་འཐེན་བྱས་པར་རྒྱ་ནག་གི་འདོད་འདུན་ཆེན་པོ་ཞིག་གྲུབ་ཡོད། ད་ལྟ་ཨ་མི་རི་ཀ་སླར་ཡང་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་སུ་ཞུགས་སྲིད་པར་རྒྱ་ནག་གི་འགོ་ཁྲིད་ཚོ་བློ་འཚབ་ཡོང་གི་ཡོད་སོང་། ཨ་མི་རི་ཀ་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་སུ་བསྐྱར་ཞུགས་བྱེད་སྲིད་པ་དེ་ལ་བརྟེན་ནས་རྒྱ་ནག་གིས་འཕྲལ་དུ་རང་གི་སྲིད་ཇུས་ཁག་ལ་བསྒྱུར་བཅོས་གཏོང་གི་མེད་པ་རེད། ཡིན་ནའང་ཕྱི་ཟླ་4པའི་ཚེས་13ཉིན་ཉི་ཧོང་དང་ཨོ་གླིང་རྒྱལ་ཁབ། ད་དུང་དེ་མིན་གྱི་ཚོགས་འཐུས་རྒྱལ་ཁབ་ཁག་གིས་ཨ་མི་རི་ཀ་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་སུ་ཕྱིར་ལོག་བྱེད་ཆོག་ཆོག་ཅིག་མེད། གལ་སྲིད་རང་དབང་ཚོང་ལས་མཉམ་འབྲེལ་དེའི་སྐུ་ཞིང་ཞིག་བཅའ་དགོས་བྱུང་ན་ཨ་མི་རི་ཁའི་ཕྱོགས་ནས་ངེས་པར་དུ་སྐུ་ཞིང་བཅའ་དགོས། ད་ལྟ་རྒྱལ་ཁབ་གཅིག་གཅིག་གིས་རང་གི་ཚོང་ལས་མཉམ་འབྲེལ་འདི་ཆ་སྙོམས་དང་སྟོབས་ཤུགས་སྙོམས་པོ། ཚོང་ལས་ཀྱི་སྟོབས་ཤུགས་ལའང་ཁྱད་པར་ཆེན་པོ་མེད་པའི་སྙོམས་པོ་ཞིག་བྱུང་ཡོད། ང་ཚོས་རང་གི་ཚོང་ལས་མཐུན་ཚོགས་དེའི་སྟོབས་ཤུགས་ཆ་སྙོམས་ལ་དོ་ཕོག་འགྲོ་རུ་འཇུག་འདོད་མེད་ཅེས་ཨ་མི་རི་ཁ་ལས་སླ་བོ་འཛུལ་ཞུགས་བྱེད་དུ་འཇུག་རྒྱུ་མིན་པའི་བརྡ་ཞིག་བཏང་འདུག་རྒྱ་ནག་གིས་ཨ་མི་རི་ཁ་མ་བཅུག་པར་ཨེ་ཤེ་ཡ་མངའ་ཁུལ་གྱི་རང་དབང་ཚོང་ལས་མཐུན་ཚོགས་ཆེན་པོ་ཞིག་འཛུགས་འཆར་ཡོད་པ་དེའི་ཁོངས་སུ་ཉི་ཧོང་དང་རྒྱ་གར། ཨོ་གླིང་རྒྱལ་ཁབ་བཅས་ཞི་བདེ་རྒྱ་མཚོའི་ནུབ་ཕྱོགས་དང་ཨེ་ཤེ་ཡའི་རྒྱལ་ཁབ་16་གི་མཐུན་ཚོགས་ཤིག་འཛུགས་འཆར་ཡོད་པ་དང་། རྒྱ་ནག་གི་ཕྱི་འབྲེལ་མི་སྣ་ཟུར་པ་ཞིག་གིས་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་སུ་རྒྱ་ནག་མ་བཅུག་ཀྱང་ཁྱད་པར་མེད། རྒྱ་ནག་གི་འཕྲུལ་རིག་ལག་རྩལ་དང་ཚན་རིག་གི་ཁྲོམ་ར་གསར་པ་འཚོལ་ཆོག་ཡིན་ནའང་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཨ་མི་རི་ཁའི་སྟོབས་ཤུགས་ཨེ་ཤེ་ཡར་རྒྱ་སྐྱེད་གཏོང་རྒྱུའི་ཆེད་དུ་ཡིན། དེར་བརྟེན་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་རྒྱ་ནག་ལ་ཁེ་ཕན་མེད་པ་དང་རྒྱ་ནག་གི་བདེ་འཇགས་ལ་གནོད་པ་ཡོད་པ་ཞིག་རེད་ཅེས་བཤད་པ་དང་། དེང་སྐབས་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་སུ་ཉི་ཧོང་དང་ཨོ་གླིང་རྒྱལ་ཁབ། ཁ་ན་ཌ་དང་ཝེ་ཏི་ནམ། ནིའུ་ཛི་ལན་ཌི་དང་ཆི་ལེ། སྦུ་རུ་ནེ་དང་མ་ལེ་ཤི་ཡ། མེག་སི་ཀོ་དང་ཕེ་རུ། སིང་ག་པུར་བཅས་ཡོད་པ་དང་། ཉི་ཧོང་གི་ཁེ་ཨོ་སློབ་གྲྭ་ཆེན་མོའི་རྒྱལ་སྤྱིའི་ཆབ་སྲིད་རིག་པའི་སློབ་དཔོན་ཝ་ཏ་ན་བེས་ཨ་མི་རི་ཁ་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་སུ་ཕྱིར་ལོག་བྱས་ན་དགེ་མཚན་ཆེན་པོ་ཡོད། ཉི་ཧོང་གིས་ཨ་མི་རི་ཁ་རང་དབང་ཚོང་ལས་ཀྱི་མཐུན་ཚོགས་དེ་བསྐྱར་དུ་མཉམ་ཞུགས་བྱ་དགོས་ཞེས་སྐུལ་ལྕག་ནན་པོ་གཏོང་གི་ཡོད་པ་དང་། ད་ལྟ་སྲིད་འཛིན་ཌོ་ནལ་ཁྲམ་གྱིས་ས་བབ་ཆབ་སྲིད་ཀྱི་གནད་འགག་ངོས་ཟིན་པ་ཡག་པོ་རེད། ཡིན་ནའང་རྒྱ་ནག་ཀྱང་ཚོགས་ཁོངས་དེ་མཉམ་ཞུགས་བྱེད་དུ་བཅུག་ན་དགེ་མཚན་ཆེ། རྒྱ་ནག་ཚོགས་ཁོངས་དེ་བཅུག་ནས་ལེགས་བཅོས་གཏོང་དགོས་པའི་སྐུལ་ལྕག་གཏོང་དགོས་ཞེས་བཤད་འདུག་བདུན་ཕྲག་རྗེས་མ་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་ཨ་མི་རི་ཁ་འཚམས་འདྲིར་ཕེབས་ཀྱི་ཡོད་པ་དང་། ཁོང་གིས་མ་ར་ལ་གོ་སྤྲོ་སྐྱིད་ཁང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་ཐུག་འཕྲད་བྱེད་ཀྱི་ཡོད་པས། སྐབས་དེར་ཨ་མི་རི་ཁ་སླར་ཡང་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་སུ་ཞུགས་རྒྱུ་སྟབས་བདེ་བོ་ཡོད་མེད་ཚོད་དཔག་ཐུབ་རྒྱུ་དང་། སྲིད་འཛིན་ཌོ་ནལ་ཁྲམ་གྱིས་རྒྱ་ནག་གི་དངོས་ཟོག་ལ་ཨ་སྒོར་ཁྲག་ཁྲིག་1་དང་ཐེར་འབུམ་ཆེན་མོ་ལྔའི་སྒོ་ཁྲལ་སྤར་རྒྱུའི་ཁྱབ་བསྒྲགས་བྱས་ཏེ། རྒྱ་ནག་གིས་ཀྱང་ཨ་མི་རི་ཁའི་དངོས་ཟོག་ལ་སྒོ་ཁྲལ་སྤར་རྒྱུའི་ཁྱབ་བསྒྲགས་བྱས་ཡོད། རྒྱུ་མཚན་དེ་ལ་བརྟེན་ནས་ཨ་རིའི་གཞུང་གིས་རང་གི་ཞིང་འབྲོག་ས་ཁུལ་གྱི་ཐོན་སྐྱེད་མང་པོ་ཞིག་ཕྱིར་ཚོང་བྱ་ཡུལ་ཁྲོམ་ར་བཙལ་དགོས་པར་བརྟེན། ཨ་རིའི་གཞུང་གིས་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ལ་བསྐྱར་ཞིབ་བྱེད་ཀྱི་ཡོད་པ་རེད། འདི་བྷི་ཨོ་ཨེ་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་སྲིད་དོན་ཚོགས་པ་གཉིས་ཀའི་གྲོས་ཚོགས་འཐུས་མི་རྣམས་ནས་དམིགས་བསལ་ཞིབ་དཔྱོད་པ་རོ་བར་མུ་ལར་གནས་དབྱུང་བྱེད་རྒྱུ་མེད་པའི་འགན་སྲུང་གི་ཐབས་ཤེས་གསར་པ་ཞིག་བྱེད་བཞིན་ཡོད་པ་དང་། སྐུ་ཞབས་མུ་ལར་ནི་2016་ལོའི་སྲིད་འཛིན་འོས་བསྡུའི་ནང་ར་ཤི་ཡས་ཐེ་བྱུས་བྱས་ཡོད་མེད་ལ་ཞིབ་དཔྱོད་གནང་མཁན་གཙོ་བོ་དེ་ཡིན་ཅིང་། གཟའ་འཁོར་འདིར་སྲིད་འཛིན་ཀྲམ་གྱི་སྐུ་སྒེར་ཁྲིམས་རྩོད་པ་མཱི་ཁལ་ཀོ་ཧེན་གྱིས་སྡོད་གནས་དང་མགྲོན་ཁང་སོགས་ལ་སྔོག་བཤེར་བྱས་པའི་རྗེས། སྲིད་འཛིན་ཀྲམ་གྱི་མདུན་ལམ་ལ་སེམས་འཚབ་བྱེད་དགོས་གྱུར་ཡོད་པ་བཅས་ཀྱི་སྐོར། འདི་གའི་གསར་འགོད་པ་ཇིམ་མེ་ལོ་ནི་གིས་བཏང་བའི་གནས་ཚུལ་དེ་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། རེས་གཟའ་ཕུར་བུའི་ཉིན་སྲིད་འཛིན་ཌོ་ནལ་ཀྲམ་ཕོ་བྲང་དཀར་པོའི་ནང་ཨ་རིའི་དཔྱ་ཁྲལ་བསྡུ་ལེན་གྱི་ཤུགས་རྐྱེན་ཇི་ཡོད་གསེད་བཀྲོལ་བྱ་རྒྱུར་ཐབས་ཤེས་གནང་ཡོད་ན་ཡང་། སྐབས་དེར་ནིའུ་ཡོག་ཊའིམ་སི་ནང་ན་ནིང་སྲིད་འཛིན་ཌོ་ནལ་ཀྲམ་གྱིས་དམིགས་བསལ་ཞིབ་དཔྱོད་པ་རོ་བར་མུ་ལར་ལས་ཁུངས་ནས་གནས་དབྱུང་གཏོང་རྒྱུར་བསམ་བློ་བཏང་ཡོད་སྐོར་གསར་འགྱུར་སྤེལ་བ་དེའི་སྐོར་ལ་སེམས་ནང་བཞག་ནས། ཊུའི་ཊར་བརྒྱུད་དེ་ནིའུ་ཡོག་ཊའིམ་སི་ལ་ཁ་རྡུང་གི་སྐྱོན་བརྗོད་གནང་ཡོད་པ་རེད། གཟའ་འཁོར་འདིའི་འགོ་སྟོད་དུ་དམིགས་བསལ་ཞིབ་དཔྱོད་པ་རོ་བར་མུ་ལར་གྱི་ལས་བྱེད་པ་ཚོས་དབུས་ཞིབ་དཔྱོད་ལས་ཁུངས་ཀྱི་སྲིད་འཛིན་ཀྲམ་གྱི་སྐུ་སྒེར་ཁྲིམས་རྩོད་པའི་སྡོད་གནས་དང་མགྲོན་ཁང་བཅས་པར་སྔོག་བཤེར་བྱས་པ་དེར་སྲིད་འཛིན་ཀྲམ་ཤིན་ཏུ་ཁོང་ཁྲོ་ཆེན་པོ་བྱས་ཡོད་པ་རེད། And it's a disgrace. It's frankly a real disgrace. It's a དེ་ནི་ཞབས་འདྲེན་རེད། དངོས་གནས་ཞབས་འདྲེན་རེད། དོན་དངོས་ལ་དེ་ནི་ང་ཚོའི་རྒྱལ་ཁབ་ལ་རྒོལ་རྡུང་དང་ང་ཚོའི་རྩ་དོན་ལ་རྒོལ་རྡུང་བྱས་པ་ཞིག་ཀྱང་རེད་ཅེས་གསུངས་འདུག་ཞིབ་དཔྱོད་གནང་མཁན་ཚོས་མཱ་ཀེ་ཀོ་ཧེན་གྱིས་སྲིད་འཛིན་ཀྲམ་གྱིས་སྲིད་འཛིན་མ་ཆགས་གོང་དེ་ཆགས་སྲེད་ཀྱི་གློག་བརྙན་འཁྲབ་མཁན་སི་ཊོར་མི་ཌེ་ནི་ཡལ་དང་། ཆགས་སྤྱོད་པ་ཀེ་རན་མེག་ཌོ་ནལ་གཉིས་དང་ལུས་འབྲེལ་བྱུང་བར་ལྐོག་རྔན་སྤྲད་པའི་གནད་དོན་སྐོར་གྱི་གནས་ཚུལ་ཐོབ་ཐབས་སུ་སྔོག་བཤེར་དེ་བྱས་ཡོད་པ་དང་། ཕོ་བྲང་དཀར་པོའི་མགྲིན་ཚབ་པ་ས་ར་ཧུ་ཀ་ཝེལ་སན་ཏེར་སི་ཡིས་གསར་འགོད་པ་ཚོར་བརྗོད་དོན་ལ། ཞིབ་དཔྱོད་ཀྱི་ལས་དོན་གཞི་ཁྱོན་ཆེ་རུ་འགྲོ་བཞིན་པ་དེར་ཕོ་བྲང་དཀར་པོས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་ཅེས་གསུངས་འདུག། The president certainly has been clear that he has a very deep concern about དམིགས་བསལ་ཞིབ་དཔྱོད་པ་དང་ཞིབ་དཔྱོད་པ་གཞན་པ་ཚོས་ལས་དོན་གནང་ཕྱོགས་ཀྱི་ཁ་ཕྱོགས་ལ་སྲིད་འཛིན་ཀྲམ་སེམས་འཚབ་ཆེན་པོ་གནང་གི་ཡོད་པ་དེ་མངོན་གསལ་དོད་པོ་རེད་ཅེས་འགྲེལ་བརྗོད་བྱས་བཞག། ཨེ་པི་གསར་འགྱུར་ལས་ཁང་གི་སྲིད་དོན་དབྱེ་ཞིབ་པ་ཇོ་ན་ཐན་ལམ་རི་སིས་བརྗོད་དོན་ལ། སྒེར་གྱི་ཁྲིམས་རྩོད་པ་མཱི་ཁེལ་ཀོ་ཧིན་ཚུད་པའི་ལས་དོན་དེ་དག་ལ་ སྲིད་འཛིན་ཀྲམ་ཤིན་ཏུ་ཁོང་ཁྲོ་ཆེན་པོ་བྱས་ཡོད་ཅེས་འགྲེལ་བརྗོད་བྱས་འདུག། This is probably the angriest the president has been since he's taken office. That the raid of his personal དེ་ནི་ཕལ་ཆེར་ཁོང་སྲིད་འཛིན་ཆགས་པ་ནས་བཟུང་ཁོང་ཁྲོ་ཆེ་ཤོས་བྱས་པའི་གནས་ཚུལ་ཞིག་ཡིན་པ་དང་། ཁོང་སྒེར་གྱི་ཁྲིམས་རྩོད་པ་མཱ་ཀེལ་ཀོ་ཧེན་གྱི་སྡོད་གནས་དང་ལས་ཁུངས་སོགས་ལ་རེས་གཟའ་ཟླ་བའི་ཉིན་སྔོག་བཤེར་བྱས་པ་དེ་ཡིས། ཁོང་ཏན་ཏན་བློ་མི་བདེ་བ་ཆེན་པོ་བྱུང་ཡོད་ཅེས་འགྲེལ་བརྗོད་བྱས་འདུག། སྲིད་འཛིན་ཀྲམ་ལ་རྒྱབ་སྐྱོར་ཤིན་ཏུ་ཆེན་པོ་བྱེད་མཁན་ཁྲིས་ཁྲིས་ཊན་ལྟ་བུས། ཁྲིས་ཁྲིས་ཊན་ལྟ་བུས་ཀྱང་སྲིད་འཛིན་ཀྲམ་ལ་ཡིད་གཟབ་བྱེད་དགོས་པའི་བསླབ་བྱ་བྱེད་ཀྱི་ཡོད་པ་རེད། དེ་ཡང་ཁོང་གིས་གསུངས་དོན། The president is really angry about this and expressed that. གནས་ཚུལ་དེ་ལ་སྲིད་འཛིན་ཀྲམ་ཁོང་ཁྲོ་ཆེན་པོ་བྱུང་ཡོད་པ་དང་། དེའི་སྐོར་ཁ་སང་ཁོང་གིས་འགྲེལ་བཤད་གནང་ཡོད་རེད། དམིགས་བསལ་ཞིབ་དཔྱོད་པ་གནས་དབྱུང་གཏན་ནས་གཏོང་རྒྱུ་མེད་པ་དང་། དེ་ཡང་གནད་དོན་དེར་ཡིད་གཟབ་གནང་དགོས་པ་ཞིག་ཡིན་ཞེས་འགྲེལ་བརྗོད་བྱས་འདུག། མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀའི་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་ད་ཆ་དམིགས་བསལ་ཞིབ་དཔྱོད་པའི་ལས་གནས་སྲུང་སྐྱོབ་བྱེད་དགོས་པའི་གྲོས་ཆོད་འཇོག་རྒྱུར་འདོད་པ་བྱེད་ཀྱི་ཡོད་པ་དང་། དེ་ཡང་མང་གཙོ་ཚོགས་པའི་གྲོས་ཚོགས་གོང་མའི་འགོ་ཁྲིད་ཆུག་ཤུ་མར་གྱིས་གསུངས་དོན། The Congress must speak clearly, loudly, with one voice, by passing legislation. གྲོས་ཚོགས་འཐུས་མི་ཚོས་སྐད་ཤུགས་ཆེ་ལ་ཚིག་དོན་གཅིག་གྱུར་གྱི་གྲོས་ཆོད་བཞག་ནས། སྲིད་འཛིན་གྱིས་དམིགས་བསལ་ཞིབ་དཔྱོད་པ་མུ་ལར་དང་ཁྲིམས་འཛིན་སྤྱི་ཁྱབ་གཞོན་པ་རོཌ་རོ་སན་ཐལ་གཉིས་ཀྱི་ལས་གནས་ཀྱི་ཕྱིར་འབུད་གཏོང་རྒྱུའི་བསམ་བློ་ལ་ལམ་ལྷོང་མེད་པ་བཟོ་དགོས་ཀྱི་རེད་ཅེས་གསུངས་འདུག། ཡང་སྲིད་དོན་དབྱེ་ཞིབ་པ་ཁྲིས་ཨེལ་ཊོན་གྱིས་གསུངས་ན། དམིགས་བསལ་ཞིབ་དཔྱོད་པ་ཕྱིར་འབུད་བཏང་བ་ཡིན་ན་ཡང་། དེ་ཡིས་ཨུ་རུ་སུའི་གནད་དོན་ལ་ཞིབ་དཔྱོད་བྱེད་བཞིན་པ་དེ་མཇུག་སྒྲིལ་བྱེད་ཐུབ་ཀྱི་མ་རེད་ཅེས་གསུངས་འདུག། I don't think Donald Trump could easily stop what's happened at this point. Several people have been indicted. Some people. ད་ལྟའི་གནས་སྐབས་འདིར་གནས་ཚུལ་གང་ཡོང་གི་ཡོད་པ་དེ་སྲིད་འཛིན་ཀྲམ་གྱིས་ལས་སླ་པོར་མེད་པ་བཟོ་ཐུབ་ཀྱི་མ་རེད། མི་མང་པོ་ཞིག་ལ་ནག་འཛུགས་བྱས་ཟིན་ཡོད་པ་དང་། འགའ་ཞིག་གིས་ནག་ཉེས་ལ་ངོས་ལེན་ཡང་བྱས་ཟིན་ཡོད། རོ་བར་མུ་ལར་ཕྱིར་འབུད་བཏང་བ་དེ་ཡིས་གནས་ཚུལ་དེ་དག་མེད་པ་བཟོ་ཐུབ་ཀྱི་མ་རེད་ཅེས་གསུངས་འདུག། སྲིད་དོན་དབྱེ་ཞིབ་པ་ཇོན་ཕོ་ཊར་གྱིས་བརྗོད་དོན་ལ། དེ་འདྲ་བྱས་པ་ཡིན་ན་སྲིད་འཛིན་ཀྲམ་ལ་ཆབ་སྲིད་ཀྱི་གདོང་ལེན་བྱེད་དགོས་པའི་གནས་ཚུལ་མང་པོ་ཞིག་ཡོང་གི་རེད་ཅེས་གསུངས་འདུག། So I think Congress will be very unhappy. Certainly Democrats will be extremely unhappy. And without saying དེ་ལ་འདོད་བློ་མ་ཁེངས་པའི་མི་མང་པོ་ཞིག་ཡོང་རྒྱུ་དང་། ལྷག་པར་མང་གཙོ་ཚོགས་པའི་འཐུས་མི་ཚོས་ཏན་ཏན་དགའ་བོ་བྱེད་ཀྱི་མ་རེད། དེ་ནས་མཇུག་འབྲས་ངན་ཤོས་དེ་ནི་ཨ་རིའི་གྲོས་ཚོགས་ཀྱིས་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་སྤེལ་གྱི་རེད་ཅེས་གསུངས་འདུག། དབུས་ཞིབ་དཔྱོད་ལས་ཁུངས་འགན་འཛིན་ཟུར་པ་ཇེམ་སི་ཀོ་མིས་དེབ་བྲིས་པ་དེ་ད་རེས་ཁྲོམ་ལ་ཐོན་གྱི་ཡོད་པ་དེར་ཕོ་བྲང་དཀར་པོའི་བློ་འཚབ་དང་དོ་སྣང་ཆེན་པོ་གནང་གི་ཡོད་པ་དང་། ན་ནིང་སྤྱི་ཟླ་5་པའི་ནང་སྲིད་འཛིན་ཀྲམ་གྱིས་ཇེམ་སི་ཀོ་མི་གནས་དབྱུང་བཏང་རྗེས། ད་ལྟའི་ཞིབ་དཔྱོད་ཀྱི་ལས་དོན་འདི་འགོ་འཛུགས་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་གྱི་མཐོ་རིམ་དཔོན་རིགས་མང་པོ་ཞིག་རྒྱ་ནག་ལ་འཚམས་གཟིགས་གནང་སྟེ། རྒྱ་ནག་གི་འབྲེལ་ཡོད་དཔོན་རིགས་དང་མཇལ་མོལ་གནང་རྒྱུའི་འཆར་གཞི་ཡོད་སྟབས། ད་ཆ་ཡུལ་གྲུ་གཉིས་ཀྱིས་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཇེ་བཟང་དུ་གཏོང་ཐབས་བྱ་བཞིན་ཡོད་པའི་སྐོར། རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གསན་རོགས་གནང་། ཟླ་བ་རྗེས་མ་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་རྒྱ་ནག་ལ་འཚམས་གཟིགས་གནང་སྟེ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཆེས་མཐོའི་གྲོས་མོལ་ཚོགས་འདུ་གནང་རྒྱུ་ཡིན་ལུགས། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་བཞིན་ཡོད་པ་དང་། གལ་ཏེ་གནས་ཚུལ་དེ་དངོས་བདེན་ཡིན་པ་ཡིན་ན། ལོ་སྔོན་མའི་བྷི་རིག་ཚོགས་འདུའི་རྗེས་སུ། རྒྱལ་ཁབ་གཉིས་ཀྱི་འགོ་ཁྲིད་མཇལ་མོལ་གནང་བ་ཐེངས་དང་པོ་དེ་ཆགས་རྒྱུ་ཡིན་པ་རེད། དེ་ག་ནང་བཞིན་ལོ་སྔོན་མ་རྒྱ་གར་དང་རྒྱ་ནག་དེ་བཞིན་འབྲུག་གསུམ་གྱི་མཐའ་མཚམས་ས་ཁུལ་འབྲོག་ལམ་ཁུལ་ལ་རྒྱ་དཀར་ནག་གཉིས་ཀྱི་མཐའ་མཚམས་དམག་མིའི་དབར་གདོང་ཐུག་མ་བྱུང་ཙམ་གྱི་དཀའ་རྙོག་ཆེན་པོ་བྱུང་ཡོད་པ་རེད། གཞིས་སྒང་འབྲོག་ལམ་ཞེས་པའི་ས་གནས་དེ་འབྲུག་གི་མཐའ་མཚམས་ཁུལ་ལ་ཆགས་ཡོད་པ་རེད། ད་ལྟའི་ཆར་རྒྱལ་ཁབ་གཉིས་ཀྱི་མཐའ་མཚམས་དམག་མི་ཚོ་མུ་མཐུད་འབྲོག་ལམ་ཁུལ་ལ་འགྲེམས་འཇོག་བྱས་ཏེ་གནས་ཡོད་ན་ཡང་། རྒྱ་གར་གཞུང་གི་ངོས་ནས་ཡུལ་གྲུ་གཉིས་ཀྱི་འབྲེལ་ལམ་ཇེ་བཟང་དུ་གཏོང་ཐབས་བྱེད་བཞིན་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། སྔ་ལོ་ཡུལ་གྲུ་གཉིས་ཀྱི་མཐའ་མཚམས་དམག་མིས་གོང་ཞུས་འབྲོག་ལམ་ས་གནས་ལ་གདོང་ཐུག་བྱུང་གྲབས་བྱེད་པའི་སྐབས་སུ། རྒྱ་ནག་གི་གཞུང་གཉེར་གསར་ཁང་ཁག་གིས་རྒྱ་གར་ལ་དམག་འཐབ་རྒྱག་དགོས་ལུགས་སོགས་ཀྱི་སྡིགས་སྐུལ་སྣ་ཚོགས་ཤིག་བྱས་ཡོད་པ་རེད། དེ་བཞིན་ཟླ་བ་འདིའི་ཟླ་མཇུག་ལ་རྒྱ་གར་གྱི་བདེ་སྲུང་བློན་ཆེན་ལྕམ་ནིར་མ་ལ་སི་ཐ་རམ་དང་ཕྱི་སྲིད་བློན་ཆེན་ལྕམ་སུ་ཤ་མ་སུ་ཝ་རཱཇ་རྒྱ་ནག་ལ་འཚམས་གཟིགས་གནང་སྟེ། ཤང་ཧའེ་མཉམ་འབྲེལ་མཐུན་ཚོགས་ཀྱི་ཚོགས་འདུར་མཉམ་ཞུགས་གནང་རྒྱུ་ཡིན་པ་རེད། ཕྱི་ལོ་2017་ལོར་རྒྱ་གར་དེ་བཞིན་གོང་ཞུས་མཐུན་ཚོགས་ཀྱི་གཏན་འཇགས་འཐུས་མི་ཆགས་ཡོད་པ་རེད། ཚོགས་འདུ་དེར་མཐུན་ཚོགས་ཀྱི་གཏན་འཇགས་འཐུས་མི་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་དང་བདེ་སྲུང་བློན་ཆེན་རྣམ་པ་མཉམ་ཞུགས་བྱ་འཆར་ཡོད་པ་རེད། དེ་ག་ནང་བཞིན་རྒྱ་གར་གྱི་བདེ་སྲུང་སློབ་སྟོན་པ་སྐུ་ཞབས་ཨ་ཇིད་དོ་ཝལ་ལགས་ཀྱང་རིང་མིན་རྒྱ་ནག་ལ་འཚམས་གཟིགས་གནང་རྒྱུའི་འཆར་གཞི་འདུག། ཉེ་ལམ་རྒྱ་ནག་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པ་གུའང་ཞོང་ཡིས་རྒྱུན་ལྡན་གསར་འགོད་ལྷན་འཛོམས་ཤིག་གི་སྐབས་སུ། རྒྱ་གར་གཞུང་གིས་ཡུལ་དེའི་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་ནང་ལ་བདེ་སྲུང་དམག་མི་འགྲེམས་འཇོག་བྱེད་བཞིན་པའི་གནད་དོན་ལ་བློ་འཚབ་ཆེན་པོ་ཡོད་པ་གསལ་སྟོན་བྱས་ཡོད་པ་དང་། མཐའ་མཚམས་ཀྱི་དཀའ་རྙོག་ཐད་རྒྱལ་ཁབ་གཉིས་བར་གྲོས་མཐུན་མ་བྱུང་བར་དུ། རྒྱ་གར་གཞུང་གིས་ལས་དོན་བྱེད་ཕྱོགས་ཀྱི་གྲོས་མཐུན་ཞེས་པར་བརྩི་སྲུང་བྱ་དགོས་པ་དང་། ཡུལ་གྲུ་གཉིས་ཀྱི་མཐའ་མཚམས་ས་ཐིག Line of Actual Control ལ་གུས་བརྩི་བྱ་དགོས་པ་རེད། དེ་ག་ནང་བཞིན་རྒྱ་ནག་མཉམ་དུ་མཉམ་ལས་བྱེད་པའི་ཐོག་ནས་མཐའ་མཚམས་ཀྱི་ཞི་བདེ་དང་བདེ་འཇགས་སྲུང་སྐྱོབ་དགོས་པ་ལས་གནས་ཚུལ་དེ་ཡོངས་གྲགས་ཆེན་པོ་བཟོ་རྒྱུ་ཡོད་མ་རེད་ཅེས་འདས་པའི་རེས་གཟའ་ཟླ་བའི་ཉིན་ཁོང་གིས་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་དཀར་ནག་གཉིས་ཀྱི་མཐའ་མཚམས་གནད་དོན་ཐད་རྒྱ་ནག་གཞུང་གི་ལངས་ཕྱོགས་དེ་ཁ་གསལ་པོ་དང་འགྱུར་བ་མེད་པ་ཞིག་ལ་གནས་ཡོད་རེད། རྒྱ་ནག་གཞུང་གིས་ཨ་རུ་ན་ཅལ་པར་དེཤ་ཞེས་པ་དེ་ནམ་ཡང་ངོས་ལེན་བྱས་ཡོད་མ་རེད། རྒྱ་གར་དང་རྒྱ་ནག་གཉིས་གྲོས་མོལ་བྱས་ཏེ་མཐའ་མཚམས་ཀྱི་དཀའ་རྙོག་དེ་སེལ་ཐབས་བྱེད་བཞིན་ཡོད་ཅེས་དང་། གྲོས་མོལ་གྱི་ལམ་ནས་དཀའ་རྙོག་དེ་དྲང་བདེན་དང་རྒྱུ་མཚན་ལྡན་པའི་ཐོག་ནས་ཐག་གཅོད་ཡོང་རྒྱུའི་རེ་བ་བྱེད་བཞིན་ཡོད་ཅེས་རྒྱ་ནག་གཞུང་གི་མགྲིན་ཚབ་པས་མུ་མཐུད་འགྲེལ་བརྗོད་བྱས་ཡོད་པ་རེད། དེའི་བར་ན་རྒྱ་ནག་དང་རྒྱ་གར་གྱི་སྐུ་ཚབ་འཐུས་མི་བར་གོ་མཚོན་བཀག་སྡོམ་དང་གོ་མཚོན་ཁྱབ་གདལ་བཀག་སྡོམ་གྱི་གྲོས་མོལ་ཐེངས་ལྔ་པ་དེ་གནང་ཡོད་ཅིང་། རྒྱ་གར་གཞུང་ཚབ་ལས་ཁུངས་ཀྱིས་གསལ་བསྒྲགས་སྤེལ་བའི་ནང་གསལ་ལ། རྒྱ་གར་གཞུང་ཚབ་ལས་ཁུངས་ཀྱིས་གསལ་བསྒྲགས་སྤེལ་བའི་ནང་གསལ་ལ། རྒྱལ་ཁབ་གཉིས་ཀྱི་སྐུ་ཚབ་འཐུས་མི་ཚོས་གོ་མཚོན་བཀག་སྡོམ་དང་འབྲེལ་བའི་གནད་དོན་དང་། དུས་དྲན་གྱི་གནད་དོན། དེ་བཞིན་རྒྱལ་སྤྱིའི་བདེ་འཇགས་དང་འབྲེལ་བའི་ཚན་རིག་དང་འཕྲུལ་རིག་སོགས་ཀྱི་གནད་དོན་ཐད་གོ་བསྡུར་བྱས་ཡོད་པ་རེད། གལ་གནད་ཆེ་བའི་གནད་དོན་ཐད་རྒྱལ་ཁབ་གཉིས་བར་མུ་མཐུད་འབྲེལ་མཐུད་དང་གྲོས་མོལ་བྱ་དགོས་པ་དེ་ཇི་ཙམ་གལ་གནད་ཆེན་པོ་ཡིན་པ་ནན་བརྗོད་བྱས་ཡོད་ཅེས་རྒྱ་གར་གཞུང་ཚབ་ལས་ཁང་གིས་གསལ་བསྒྲགས་སྤེལ་བའི་ནང་ལ་འཁོད་ཡོད་པ་རེད། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུས་ཡོད། འདས་པའི་བདུན་ཕྲག་ནང་བྱུང་བའི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཅིག་རྡོ་རྗེ་ཐོགས་མེད་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། རྡོ་རྗེ་ཐོགས་མེད་ཡིན། ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་འདས་པའི་བདུན་ཚིགས་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་གྱིས་གཙོས་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཕྱོགས་སྒྲིག་གི་ལས་རིམ་ཚིག་ཕྱོགས་སྒྲིག་ཡོད་པ་ཐེངས་མ་ཁ་ཤས་རེ་ཡོད་ཞུས་ཡོད། ད་ཕྱི་ལོ་2018་ལོ་གི་ཟླ་བ་བཞི་པ་གི་ཚེས་6་ནས་12་བར་གྱི་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་གི་ནང་དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་སྐོར་རྒྱུ་ལ། བཞུགས་སྒར་ལ་ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་འོག་མ་གི་འཐུས་མི་ལྕམ་ཨེ་ལི་ན་རོས་ཐེ་ནན་དང་ཀློ་ཌི་ཡ་ཏེ་ནི་གཉིས་སྐུ་འཁོར་བཅས་ཀྱི་ཉིན་གསུམ་རིང་གི་འཚམས་འདྲི་མཇུག་བསྒྲིལ་ཡོད་པ་དང་། ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་རྣམ་གཉིས་བཞུགས་སྒར་ནས་ཐོན་ཉིན་མོ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་དང་མཇལ་འཕྲད་གནང་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་ཚེས་6་ཉིན་མོ་གཏོང་རྩིས་གནས་ཚུལ་དེ་ཡོད་རྒྱུ་ཡིན། ཨ་རིའི་གྲོས་ཚོགས་འཐུས་མི་རྣམ་པས་ད་ལན་བཞུགས་སྒར་དུ་ཕེབས་པ་དེ་དམིགས་བསལ་ཅན་ཞིག་བྱུང་སྐོར་གསུང་བཞིན་འདུག་ཟླ་བ་འདིའི་ཕྱི་ཚེས་4་ནས་དེ་རིང་བར་ཨ་རིའི་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་འཐུས་མི་ལྕམ་ཨེ་ལེ་ན་རོས་ལེ་ཏི་ནན་མཆོག་དང་། ལྕམ་ཀློ་ཌི་ཡ་ཊེ་ནི་ལགས་གཉིས་ད་ལན་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་ཐེངས་དང་པོ་ཕེབས་པ་ཆགས་ཀྱི་ཡོད་པ་ལྟར། དེ་རིང་ཁོང་རྣམས་བཞུགས་སྒར་ནས་ཕྱིར་ལོག་མ་གནང་གོང་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཟུར་མཇལ་ཞིག་གནང་ཡོད་སྟབས། མཇལ་ཁ་གྲུབ་རྗེས་གསར་འགོད་པ་ཚོས་ཁོང་རྣམས་ལ་ད་ལན་གྱི་འཚམས་གཟིགས་ག་འདྲ་བྱུང་མིན་བཀའ་འདྲི་ཞུས་སྐབས། We've just had a great time and ང་ཚོའི་ལས་རིམ་ཧ་ཅང་བཟང་པོ་བྱུང་ལ་སྣེ་ལེན་ཡང་གཟབ་རྒྱས་བྱུང་། ད་ལན་བཞུགས་སྒར་དུ་སླེབས་ཐུབ་པ་དེ་ནི་བསམ་ཡུལ་ལས་འདས་པ་ཞིག་བྱུང་བ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུ་རྒྱུ་བྱུང་བ་དེས་ད་ལན་གྱི་ལས་རིམ་དེ་དེ་བས་དམིགས་བསལ་ཅན་ཞིག་ཆགས་སོང་ཞེས་གསུངས་སོང་། Than being in a very special place already. ཡང་གསར་འགོད་པ་ཚོས་ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་བྱུང་བ་འདིའི་སྐོར་བཀའ་འདྲི་ཞིག་ཞུས་སྐབས། ལྕམ་ཨེ་ལེ་ན་རོས་ལེ་ཏི་ནན་ལགས་ཀྱིས། It's always a delight when we get to share some special times with His Holiness. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་ག་དུས་མཇལ་འཕྲད་ཞུ་རྒྱུ་བྱུང་ན་ཡང་དེ་ནི་དགའ་བ་དཔག་མེད་སྐྱེ་རྒྱུའི་དུས་ཚིགས་ཤིག་རེད། གང་ཡིན་ཞུས་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྙིང་རྗེའི་ལམ་སྟོན་རྣམས་ནི་འཇིག་རྟེན་ཀུན་ཁྱབ་ཡིན་དུས། སྙིང་རྗེའི་ལམ་སྟོན་དེ་དག་ང་ཚོ་ཨ་རི་བ་ཚོ་དང་རང་དབང་འདོད་མཁན་ཚང་མར་འབྲེལ་བ་ཡོད་པ་ཞིག་རེད། ང་ཚོ་གྲོས་ཚོགས་འཐུས་མི་ཚོར་ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུ་དང་ཕྱག་རྟགས་གནང་བ་རྣམས་ཞུ་རྒྱུའི་གོ་སྐབས་བྱུང་བ་དེ་ནི་ཧ་ཅང་སྐལ་པ་བཟང་པོ་ཞིག་ཡིན། དེ་ནས་ང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ་བཀའ་མོལ་ཞུས་པའི་གནད་དོན་གཙོ་བོ་ཞིག་ནི། ཁོང་རྣམ་པའི་ཐུགས་འདོད་བཞིན་རང་སྲིད་རང་སྐྱོང་གི་གནད་དོན་འདིའི་སྐོར་རེད། བོད་ནང་སོ་སོའི་གནའ་བོའི་ལུགས་སྲོལ་དང་། རིག་གཞུང་། ལམ་ལུགས། སྐད་ཡིག་བཅས་པར་གུས་བརྩི་ཞུས་པའི་ཐོག་ནས་སྲུང་སྐྱོབ་ཡོང་ཐབས་དེ་རེད་ལ། ང་ཚོའི་རེ་བ་ཡང་དེ་དེ་བཞིན་ཡིན། ང་ཚོས་ཨ་རིའི་གྲོས་ཚོགས་ནང་དུ་ཡང་བོད་ནང་གི་བོད་མི་ཚོར་རྒྱ་ནག་གི་གཉའ་གནོན་དང་འཇིགས་སྣང་འོག་ གནས་མི་དགོས་པར། སོ་སོའི་ཆོས་དང་རིག་གཞུང་བཅས་པ་སྲུང་སྐྱོབ་ཡོང་ཆེད་གྲོས་འཆར་ཁག་ཅིག་འདོན་སྤེལ་ཞུས་ཡོད་རེད་ལ། གྲོས་ཚོགས་དེ་ཡང་དེ་འདྲ་ཞིག་གི་ཆེད་དུ་ཡིན་དུས། རྒྱ་ནག་གཞུང་གི་ངོས་ནས་ཀྱང་བོད་མི་རྣམས་ལ་འཇིགས་སྐུལ་བྱ་རྒྱུ་མཚམས་འཇོག་གིས། བོད་མི་རྣམས་རང་དབང་གི་ཐོག་ནས་སོ་སོའི་ཆོས་ལ་དད་མོས་ཞུ་ཆོག་དགོས་པ་མ་ཟད། རིག་གཞུང་རྣམས་གཅེས་འཛིན་བྱ་རུ་བཅུག་དགོས་ཀྱི་རེད་ཅེས་གསུངས་སོང་། The Chinese should not fear the people of Tibet and should give them the freedom to express their religion and respect their traditions. ད་ལན་སྐུ་ཚབ་རྣམས་བཞུགས་སྒར་དུ་བཞུགས་ཡུན་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུས་གཙོས། བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས། བོད་ཀྱི་དཔེ་མཛོད་ཁང་། བོད་ཕྲུག་ཁྱིམ་སྡེ་བཅས་པར་གཟིགས་སྐོར་དང་འབྲེལ་ཡོད་རྣམས་དང་མཇལ་འཕྲད་གནང་གི་ཡོད་སྟབས། སྤྱི་ཡོངས་ཀྱི་མཛད་འཆར་གང་འདྲ་བྱུང་མིན་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་ནས་ངོ་སྤྲོད་གནང་གསལ། ཞེ་དྲག་ཡག་པོ་བྱུང་སོང་། དེ་ནས་ཁ་སང་བོད་ཁྱིམ་ལ་ཡ་གཟིགས་སྐོར་ཞུས། འདི་རྗེས་ལ་ཡ་དགོང་དག་ཟློས་གར་ཡ་གི་ལ་ཡ་རིག་གཞུང་འཁྲབ་སྟོན་དང་གསོལ་ཚིགས་འདུག་སེ་དེ་སྐབས་ལ་ཡ་མཛད་གཙོ་རྣམ་པ་ཚང་ཕེབས་ཤག་ད་རེས་ལྷག་པར་དུ་རྒྱལ་བ་རིན་པོ་ཆེ་མཇལ་ཁ་ལྷོད་ལྷོད་བྱེད་བྱས་པའི་ལྷོད་མཇལ་རྒྱུན་རིང་པོ་གནང་། བར་དུ་བཀའ་མོལ་བཀའ་བསྡུར་ཞེ་དྲག་ཡག་པོ་བྱུང་སོང་། བྱེད་དུས་ཁོ་རང་ཚོ་ཞེ་པོ་ཞིག་རྦད་དེ་འདོད་པ་ཚིམ་པ་འདྲ་པོ་ཞིག་ཆགས་སོང་ལ། ད་བོད་དོན་ཐོག་ལ་ཡང་མུ་མཐུད་བྱས་ཅིག་ཞབས་ཕྱི་ཞུ་གི་ཡིན། རོགས་པ་བྱེད་ཀྱི་ཡིན་ཟེར་ནས་སྐུ་མདུན་ལ་ཞལ་བཞེས་ཕུལ་སོང་། ད་ལྟ་སྲིད་སྐྱོང་ལ་དེ་འདྲ་ཞིག་བྱས་ཁས་ལེན་རོགས་བྱས་སོང་། དེ་འདྲ་ཡིན་དུས་ཡག་པོ་ཞེ་པོ་ཞིག་བྱུང་སོང་། ད་ལྟ་ཁོང་ཚོ་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་དང་དེ་གྲོས་ཚོགས་འཐུས་མི་གི་ད་གཞུང་འབྲེལ་སྐུ་ཚབ་དེ་ཆགས་ཀྱི་ཡོད་རེད། བྱེད་དུས་ཡག་ཐག་ཆོད་བྱུང་སོང་ཞུ་བ་ཡིན། ཤེས་རྟོགས་བྱུང་བར་གཞིགས་ན། ཁོང་རྣམས་ད་ལན་བཞུགས་སྒར་དུ་མ་ཕེབས་གོང་བྱང་ཀོ་རི་ཡ་དང་ཐེ་ཝན་ལ་ཡང་གཞུང་འབྲེལ་འཚམས་གཟིགས་སུ་ཕེབས་ཡོད་པ་རེད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། མི་རིགས་ཁྲིམས་འཛིན་34པ་བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་གི་སྐུ་མདུན་བཅར་ཡོད་སྐོར། བསྟན་འཛིན་བཟང་མོ་ལགས་ཀྱིས་བཏང་འཛིན་གནས་ཚུལ་གྱི་ནང་དོན་ལ། ཞྭ་དཀར་གཡུང་དྲུང་བོན་གྱི་བསྟན་པའི་སྲོག་ཤིང་རྒྱལ་དབང་སྨན་རིའི་ཁྲི་འཛིན་34པ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གསར་མཇལ་ཞུས་གནང་སོང་། སྤྱི་ལོ་2018ཟླ་བ་དང་པོའི་ཚེས་1ཉིན་གཡུང་དྲུང་བོན་གྱི་གདན་ས་ཆེན་མོ་དཔལ་ཤེས་ལྡན་སྨན་རི་གླིང་དུ་ཞྭ་དཀར་བསྟན་པའི་སྲོག་ཤིང་རྒྱལ་བ་སྨན་རིའི་ཁྲི་འཛིན་34པའི་ཟན་བརྟག་སྒྲིལ་བའི་འབྲས་རྟགས་སུ། སྨན་རིའི་བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན་ཆེན་མོ་ཨ་མདོ་ཤར་པ་དྲང་སྲོང་ཟླ་བ་དར་རྒྱས་མཆོག་སྨན་རི་མཁན་ཆེན་དུ་གཏན་འབེབས་བྱུང་བ་དང་། སྤྱི་ཟླ་2པའི་ཚེས་20འམ་ལོ་གསར་ཚེས་5ཉིན་ཁྲི་འདོན་གནང་ཡོད་པ་ལྟར། དེ་རིང་སྐུ་ཉིད་སྨན་རི་ཁྲི་འཛིན་པར་གསར་དུ་ཕེབས་པའི་རྗེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དྲུང་དུ་གསར་མཇལ་ཞུ་བར་ཕེབས་འདུག་པ་དང་། མཇལ་ཁ་དང་འབྲེལ་བའི་སྐོར་ལ་རིན་པོ་ཆེ་ལ་བཀའ་འདྲི་ཞིག་ཞུས་སྐབས། ང་ཚོ་ཡང་འདི་ན་དེ་རིང་མཇལ་ཁ་རང་རེད་མ་གཏོགས་ཅིག་དམིགས་བསལ་གྱི་ཅིག་དེ་ཞུ་འདོད་ཡ་དང་དེ་འདྲ་གང་ཡང་ཡོད་མ་རེད། ད་ང་རང་སྨན་རི་ཁྲི་འཛིན་34པའི་གི་ད་ཅིག་མིང་དེ་ངའི་མགོ་ལ་སླེབས་ནས་ད་དེ་སྐུ་མདུན་ལ་མཇལ་ཁ་ཅིག་རག་ན་སོ་སོ་བསོད་བདེ་བསོད་ནམས་རེད་བསམ་ནས། ཨ་ནི་དེ་རིང་མཇལ་ཁ་ཞུ་ཡས་རེད་མ་གཏོགས་ཟེར་དེ་ལ་ཅིག་དམིགས་བསལ་ཅིག་སྐུ་མདུན་ལ་སྙན་སེང་ཞུ་འདོད་ཡ་དེ་འདྲ་གང་ཡང་ཡོད་མ་རེད། ད་སྐུ་མདུན་གྱི་ནི་ང་ཚོ་ད་ཁོང་རེ་དེ་རིང་གར་གར་གནང་སོང་པ་ན། བོན་པོ་ད་སྤྱི་བཏང་གི་བསླབ་པ་སློབ་གཉེར་ཐོག་ནས་ཡག་པོ་འདུག་རྗེས་སུ་ཡི་རང་བྱེད་ཀྱི་ཡིན། སྤྱི་བཏང་གི་ད་ཆུང་ཆུང་མ་ཡིག་ཡོད་རེད་བ། མ་ཆེན་མ་ཆུང་ལ་ཡ་དེ་ཚོ་ལོ་རྒྱུས་ཤེས་མཁན་ལོ་རྒྱུས་ཞིབ་འཇུག་བྱེད་མཁན་ཡོད་རེད་ཟེར་ནས་ག་ད་གསུང་གི་འདུག་དེ་ནས་ད་སྤྱི་བཏང་ངེད་མ་རྡོ་རྗེ་གདན་དང་འདི་ཚོ་ལ་བོན་པོ་གྲྭ་པ་དགེ་བཤེས་རྣམ་པ་དེ་ཚོ་ཕེབས་ནས་ཨ་ནི་དག་ས་དང་དེ་ཚོ་དཔེ་ཡག་པོ་བྱུང་སོང་། སྤྱི་བཏང་གི་ད་ང་ཚོ་ཅིག་ནམ་གྱི་ཆོ་ག་ཕྱག་ལེན་ཙམ་མ་ཡིན་པ་ད་ཅིག་གཞུང་ཆེན་ལ་སློབ་གཉེར་བྱས་ནས་དེ་ཚོ་དེ་ལ་གལ་ཆེན་པོ་རེད་ལབ་ནས་འདི་འདྲས་ཅིག་ཨ་ནི་གསུང་གི་འདུག་དེ་ནས་ད་ཁོང་རེ་ད་རྗེས་སུ་ཡི་རང་ད་བོན་པོ་གི་ད་ཅིག་མི་རིགས་ཁྲི་འཛིན་གདམ་སྟངས་ཡིན་ན་དེ་ཚོ་ཚང་མ་དེ་ཅིག་ད་ཅིག་དཔེ་ཡག་པོ་རེད་འདུག་རྗེས་སུ་ཡི་རང་ཡོད་ཟེར་དེ་འགྲོ་སྟངས་ད་ཅིག་ལས་རུང་འགྲོ་སྟངས་ཡིན་ན་དེ་འདྲས་ཡག་པོ་འདུག་དེ་འདྲས་གསུང་གི་འདུག་དེ་ནས་ད་སྤྱི་བཏང་གི་བསླབ་པ་སློབ་གཉེར་ཐོག་ལ་ཞུ་ནམ་རྒྱུན་ཆོ་ག་ཕྱག་ལེན་ཙམ་མ་ཡིན་པ་གཞུང་ཆེན་ལ་སློབ་གཉེར་བྱས་ཏེ་འབད་བརྩོན་བྱེད་དགོས་ཀྱི་འདུག་ལབ་ནས་ད་དེའི་རྗེས་ང་ཚོ་སྤྱི་བཏང་གི་རྒྱ་གར་སྨན་རི་དགོན་པ་དང་བལ་ཡུལ་ནས་བལ་ཡུལ་ཁྲི་བརྟན་ནོར་བུ་རྩེ་དཔལ་ལྡན་ཁྲི་བརྟན་ནོར་བུ་རྩེ་ཡོད་རེད། འོ་འདི་གཉིས་ནས་ག་འདྲས་བྱེད་ཀྱི་འདུག་ཟེར་འདི་ཡང་སྔ་མ་རང་འཇགས་ནང་བཞིན་འགྲོ་གི་ཡོད་ལབ་ནས་འདི་འདྲས་ཅིག་ཡར་ཞུས་ཡིན། དེ་ཡིན་འདི་ག་ལ་ད་དེ་ཡག་པོ་འདུག་འདི་འདྲས་སོང་སོང་འདིའི་ཐོག་ལ་བསླབ་པ་སློབ་གཉེར་ཐོག་ལ་ནས་འདི་ནས་འགྲོ་ཐུབ་ན་ཡག་པོ་རེད། ད་ལྟ་རྡོག་རྡོག་དེ་དེ་འདྲས་རེད་འདུག་ལགས་སོ། སྨན་རི་ཁྲི་འཛིན་34པ་འདེམས་ཐོན་གནང་ཕྱོགས་དང་འབྲེལ་བའི་ཐད་སྐྱབས་རྗེ་སྨན་རིའི་ཡོངས་འཛིན་དཔོན་སློབ་བསྟན་འཛིན་རྣམ་དག་རིན་པོ་ཆེ་མཆོག་གིས་དབུས་པའི་བོད་ཕྱི་ནང་གི་བོན་གྱི་བླ་སྤྲུལ་དགེ་བའི་བཤེས་གཉེན་དང་། གནད་ཡོད་མི་སྣ་མང་པོས་བཀའ་གྲོས་ཡུན་རིང་གནང་བའི་མཐར། སྔར་སྲོལ་བཞིན་གཡུང་དྲུང་བོན་གྱི་གདན་ས་ཆེན་མོ་དཔལ་གཤེན་བསྟན་སྨན་རི་གླིང་དུ་གནང་གཏན་འཁེལ་ཡོད་སྟབས། སྔར་སྲོལ་གྱི་གནང་ཕྱོགས་འདིའི་ཐད་ལ་དེ་སྔོན་གཡུང་དྲུང་བོན་གྱི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་སུ་བཀའ་འདྲི་ཞུས་པ་ཞིག་སླར་ཡང་གསན་རོགས་གནང་། སྔོན་མ་མཉམ་མེད་ཤེས་རབ་རྒྱལ་མཚན་གྱི་སློབ་མ་རིན་ཆེན་རྒྱལ་མཚན་ལ་ཅིག་ད་ཁྱེད་རང་ངེད་ཀྱི་རྒྱལ་ཚབ་དེ་བྱེད་དགོས་རེད། དེའི་གཞུག་གུ་ལ་ནི་དགོན་པ་འདིའི་ནང་ལ་ཡོད་པའི་མཚན་ཉིད་རབ་འབྱམས་གང་རེ་ཡིན་པ་ཡིན་ན་དེ་ལྷ་དང་སྲུང་མ་བསྐོས་ནས་ཏ་རིག་བསྒྲིལ། ཏ་རིག་བསྒྲིལ་ཚར་བའི་གཞུག་གུ་ལ་ནི་སུ་བོས་པ་ཡིན་ན་དེ་གིས་ངའི་རྒྱལ་ཚབ་བྱེད་དགོས་རེད། དེ་ལ་ནི་ཅིག་ཡང་ལྷ་དང་སྲུང་མ་དེ་ཚོ་གིས་གདོང་འདྲུ་བྱེད་ཀྱི་རེད་གསུངས། དེ་གསུངས་ཡོད་དུས་ད་ང་ཚོ་དེ་གཞི་བཞག་གི་ཐོག་ནས་དེ་རིང་གནང་སྟངས་དེ་དེ་གནང་བ་རེད། ཡིན་ན་ད་ཡུལ་དུས་གནས་བབ་ཀྱི་ཐོག་ནས་གཙོ་བོ་ད་ང་ཚོ་དེ་ལ་གདན་ས་དཔལ་གཤེན་བསྟན་སྨན་རི་གླིང་དང་བལ་ཡུལ་ལ་ཁྲི་བརྟན་ནོར་བུ་རྩེ་དགོན་པ་གཉིས་མ་གཏོགས་ད་ཅིག་བཤད་གྲྭ་ཡོད་ས་དེ་མེད་རེད། དེའི་གི་ཨ་ནི་དགེ་བཤེས་རྣམ་པ་ད་ཅིག་མཚན་ཐོ་དེ་བསྡུས། དེའི་ནང་ནས་ཨ་ནི་ཅིག་གོ་སྐབས་ཅིག་ཕུལ་ནས་ད་སོ་སོ་རང་རང་གི་ཡང་ད་མ་འོངས་པ་ལ་འགན་ཆེན་པོ་འཁུར་དགོས་ཀྱི་ཡོད་དུས་དེ་ཚོ་ཅིག་ད་ཐུབ་དང་མི་ཐུབ་འཇོན་དང་མི་འཇོན་དེ་འདྲའི་གནས་སྟངས་ཡོང་གི་ཡོད་པ་ཡིན་ན་ད་སོ་སོ་བསམ་བློ་གཏོང་ཡག་གི་ཆེད་དུ་ཅིག་དགོངས་པ་ཞུ་ཡག་གི་གོ་སྐབས་ཅིག་ཕུལ་ནས་མཐའ་མ་དེ་ལ་ད་ཅིག་དགེ་བཤེས་61གི་མཚན་གཞུང་དེ་ད་དེ་རིང་ཏ་རིག་དེ་བསྒྲིལ་བ་རེད། ད་དེ་ཏ་རིག་བསྒྲིལ་དུས་ཨ་ནི་དཔལ་གཤེན་བསྟན་སྨན་རི་གླིང་ལ་ཐུགས་འགན་བཞེས་མཁན་དེ་སྨན་རིའི་དཔོན་སློབ་ཡང་སྟོན་འཕྲིན་ལས་ཉི་མ་རིན་པོ་ཆེ་དང་བལ་ཡུལ་ཁྲི་བརྟན་ནོར་བུ་རྩེ་མཁན་རིན་པོ་ཆེ་བསྟན་པ་གཡུང་དྲུང་རྣམ་གཉིས་རེད། དེ་ནི་དེ་ཚོ་གིས་ད་ཐུགས་འགན་བཞེས་ནས་ད་ཏ་རིག་རིམ་པ་དེ་གཉིས་སུ་བསྒྲིལ། ཨ་ནི་མཐའ་མ་དེ་ལ་ད་ཐོན་ཡོང་བ་རེད། ཐོན་པ་དེ་ད་དེ་རིང་དགེ་བཤེས་ཟླ་བ་དར་རྒྱས་ལགས་ཐོན་པ་རེད། ད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་གྱི་ཧི་མ་ཅལ་མངའ་སྡེ་གི་ནུབ་བུར་ཁུལ་ལ་འཁོར་ཡོང་ནས་འཇིགས་རྐྱེན་སློབ་ཕྲུག་30་27ཐེ་ཉེ་གྲོངས་30ལ་སྲོག་སྐྱོན་ཕོག་ཡོད་པའི་གནས་ཚུལ་གསན་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་འདས་པ་ལ་ཐུགས་སྨོན་དང་། མངའ་སྡེ་སྤྱི་ཁྱབ་ཀྱིས་ནང་མི་ཚོ་ལ་ཐུགས་གསོ་གནང་ཡོད་རེད། དེ་ཚོ་གི་རྐྱེན་གནས་ཚུལ་རྒྱས་པ་གི་ཐོག་མ་མཐུད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་གི་རྗེས་ལ། ཟླ་བ་བཞི་པ་གི་ཚེས་7ཉིན་མོ་བཞུགས་སྒར་རྡ་རམ་ས་ལ་ལ་བོད་དང་རྒྱ་གར་གྱི་སྨན་ཁང་ཁག་གི་འཕྲོད་བསྟེན་མི་སྣ་ཚོ་གིས་ས་གནས་མི་མང་ལ་སྨན་དང་སྨན་རིན་མི་ལེན་པར་འཕྲོད་བསྟེན་བརྟག་དཔྱད་ཀྱི་བརྒྱུད། འཛམ་གླིང་གི་འཕྲོད་བསྟེན་ཉིན་མོ་སྲུང་བརྩི་ཡོད་པ་རེད། ནིའུ་ཡོག་གྲོང་ཁྱེར་ནང་རྒྱལ་སྤྱི་གི་བོད་རང་བཙན་ཐད་ཀྱི་སློབ་ཕྲུག་ཚོ་གི་སྒྲིག་འཛུགས་ཀྱི་གདུང་སེམས་མཉམ་སྐྱེད་ཚོགས་འདུ་ཐེ་ཝན་ནང་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་ཐོབ་ཐང་བཙན་ཁྱེར་ལིན་ཧྥེ་ཧྥེན་དང་ཚེས་7ཉིན་མོ་ཐུག་འཕྲད་བཟོས་ཡོད་པའི་གནས་ཚུལ་ཐོན་ཡོད་རེད། ཚེས་9ཉིན་མོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་མི་རི་ཀ་གི་སྙན་གྲགས་ཅན་གྱི་གཙུག་ལག་སློབ་གྲྭ་ཨེ་མོ་རི་ནང་བཙན་བྱོལ་བོད་མིའི་མང་གཙོ་འཕེལ་རིམ་སྐོར་གསུང་བཤད་དང་། ཚེས་10ནས་ཨ་མི་རི་ཀ་གི་རྒྱལ་ས་ནང་མཛད་འཕྲིན་སྐྱོང་གནང་མཛད་བཞིན་ཡོད་རེད། སྲིད་སྐྱོང་གི་མཛད་འཕྲིན་རྒྱ་ཆེ་གཟིགས་ཁྱེད་ཉི་མ་རེ་རེ་གི་མཛད་འཕྲིན་སྐོར་འོས་ཐུག་ཐོག་མི་འགི་ཡིན་ནས་ཚེས་12ཉིན་མོ་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་དང་གསར་འགོད་པ་དང་བློ་གྲོས་ཚོགས་པ་དང་མཇལ་འཕྲད་གནང་ཡོད་པ་ནམ་མཁའ་བསྟན་འཛིན་ལགས་ཀྱིས་གནས་ཚུལ་མཁོ་སྤྲོད་གནང་ཟིན་གྱི་ནང་དོན་དེ་གི་རྒྱུ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་གཞུང་འབྲེལ་མཛད་དོན་ཆེད་ཕེབས་ནས་ཉིན་གསུམ་པ་ཁ་སང་ཕྱི་ཚེས་12ཉིན་གསར་འགོད་པར་ཐུག་འཕྲད་དང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་དཔོན་རིགས་དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་དང་མཇལ་མོལ་སོགས་ཀྱི་མཛད་འཆར་ཡོད་པའི་སྐོར་འདི་ག་VOAཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་སྣེ་ཁྲིད་སྐབས་གསུངས་ཡོད་པར་སོང་། དེའི་སྐོར་ཞིབ་ཕྲ་སྲིད་སྐྱོང་མཆོག་དང་ལྷན་དུ་བཅར་བའི་དབུས་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་སུ་གནས་འདྲི་ཞུ་གི་ཡིན། ད་ལྟ་གོང་དུ་ཞུ་བ་གཞིར་བཟུང་རེད། སྐུ་ངོ་ད་དེ་རིང་སྐུ་ངོ་སྲིད་སྐྱོང་མཆོག་ནས་ཡང་གསར་འགོད་པར་ཐུག་འཕྲད་དང་དེ་འདྲའི་བཀའ་མོལ་ག་རེ་གནང་ཡོད་ན་ལོ། ལགས་ད་རང་སྔ་དྲོ་ང་ཚོ་གསར་འགོད་པ་གསུམ་ཝ་ཤིང་ཊོན་པོ་སི་ཀྱི་ཁོ་རང་ཚོ་རེད། བྱེད་དུས་ཙམ་པ་དེ་སྐབས་ལ་ཡང་ད་ཤུགས་ཆེ་བ་ཅིག་ཨ་ནི་འདིར་ཕེབས་དགོས་ཡ་གི་རྒྱུ་མཚན་དེ་ཚོ་སྐོར་ལ་ཡང་བཀའ་འདྲི་གནང་སོང་། ཨ་ནི་ད་ག་ནང་བཞིན་ང་ཚོའི་ད་ལྟ་རྒྱུ་མཚན་དེ་ཚོ་ད་དེ་ལ་ཡང་མི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་གནང་ཡས་ཀྱི་དེ་ཚོའི་མཇུག་སྣོན་ཞུ་ཡས་དང་ད་ག་ནང་བཞིན་ཅིག་བར་ལམ་ཨ་རི་སྲིད་གཞུང་ནས་ཕྱག་དངུལ་དཔལ་འབྱོར་གྱི་ས་ཐོག་རོགས་སྐྱོར་དེ་སྔོན་ལས་སྔོན་མ་ལ་ལྷག་གནང་ཡོད་རེད། དེ་ཚོ་ཐུགས་རྗེ་ཆེ་ཞེས་དང་ཆབས་ཅིག་ལ་ཡང་ད་བོད་པའི་གནད་དོན་སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་ཡང་ཅིག་གི་ཨ་རིའི་གྲོས་ཚོགས་འཐུས་མི་རེད། ད་ག་ནང་བཞིན་གྱི་ཨ་ནི་འདི་བ་ལ་ཡང་ཅིག་གི་ད་ལྟ་བློ་གྲོས་ཚོགས་ཆུང་ཟེར་གྱི་འདུག་ལ་ཐིང་ཊེང་དེ་འདྲས་ཀྱི་ཐོག་ལ་ཡང་ཨ་ནི་ཡང་ཅིག་གོ་རྟོགས་སྤེལ་དང་གསལ་འདེབས་ཞུ་ཡ་ལ་སོགས་པ་དེ་འདྲས་ཀྱི་ད་གནས་ཚུལ་མང་པོ་ཅིག་ཐོག་ལ་ཡང་ཕེབས་པ་ཞིག་གསུངས་སོང་། དེ་ནས་ཁོང་ཚོས་ཅིག་ཡང་བོད་ནང་གི་ད་ལྟ་ཆོས་ལུགས་ཀྱི་ཐོག་གི་གནས་སྟངས་དེ་ཚོ་མཚོན་པའི་ཨ་ནི་བོད་མིའི་གནས་སྟངས་སྤྱིའི་ཐོག་ལ་ཡང་བཀའ་འདྲི་གནང་སོང་། ད་ག་ནང་བཞིན་ཅིག་བལ་ཡུལ་གྱི་གནས་ཚུལ་སྐོར་ལ་བཀའ་འདྲི་གནང་གི་འདུག་ཆབས་ཅིག་ལ་ཡང་ཅིག་རྒྱ་གར་ནང་ལ་ཡང་ བོད་མི་ཚོས་རྒྱ་གར་ལ་གནས་སྡོད་བོད་མི་ཚོས་ཨ་ནི་རྒྱ་གར་མི་སེར་བྱེད་ཕྱོགས་ཀྱི་སྐོར་ལ་ཡ་ཨ་ནི་ཡང་བསམ་ཚུལ་དང་དེ་ཚོ་ག་འདྲས་ཡོད་མེད་དེ་ཚོ་སྐོར་ལ་བཀའ་འདྲི་གནང་སོང་ཨ་ལ། དེ་ཚོ་ནང་ལ་ཕར་དེ་ཚོ་ད་གསལ་བཤད་དང་དེ་ཚོ་ཡག་པོ་ཞེ་དྲག་བྱུང་སོང་། ལགས་ལགས། ད་ལྟ་ཉིན་གསུམ་པའི་སྐབས་ལ་ཡ་ད་ལྟ་སྲིད་སྐྱོང་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ད་འཐུས་མི་མི་སྣ་སུ་དང་སུ་མཇལ་འཕྲད་གནང་ཡོད་ན་ལོ། གྲོས་ཚོགས་ཀྱི་འཐུས་མི་ད་གྲོས་ཚོགས་ད་རེས་ཤུགས་ཆེ་སྟབས་ཀྱིས་སྤྱི་མཐུན་ཚོགས་པའི་གི་གྲོས་ཚོགས་འཐུས་མི་ཚོ་མཉམ་དུ་མཇལ་འཕྲད་ཞུ་གི་ཡོད་རེད། བྱེད་དུས་ཙམ་པ་ད་ལྟ་ང་ཚོ་ཕྱི་འབྲེལ་སྡེ་ཚན་གྱི་ཨ་ནི་ཚོགས་ཆུང་གི་ཚོགས་གཙོ་བོབ་ཀོ་ཀར་མཆོག་མཇལ་འཕྲད་ཞུས་པ་རེད། དེ་ནས་སིབ་ཌེན་ཞུ་མཁན་ཁོང་མཇལ་འཕྲད་གནང་བ་རེད། དེ་ནས་ད་ལྟ་ང་རང་ཚོ་ལྕམ་སྐུ་ནན་སི་པེ་ལོ་སི་མཆོག་དང་ཇིམ་མེག་གྷ་ཝན་ཡོད་པ་ལོ། ལགས་རེད། ཁོ་རང་ཚོ་བྱས་ད་ལྟ་ཨི་ལི་ཡ་ན་དང་དེ་ནས་སི་ཊིབ་ཆེ་པར་ཞུ་མཁན་ད་ལྟ་ཐའེ་ཝན་གྱི་ཐོག་ལ་ཡ་ཁོ་རང་ཡང་དམིགས་བསལ་གྱི་ཐུགས་སྣང་གནང་མཁན་ཅིག་ཡོད་རེད། འོ་དེ་ཚོ་ཐོག་ལ་ཡ་ང་ཚོས་ཚན་རིག་ཅིག་ཞུས་བྱས་དེ་ལྟ་བུ་བྱུང་སོང་། ལགས་ལགས། ད་ལྟ་སྐུ་ངོ་ད་ལྟ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནང་ལ་ཡ་བཅར་རེས་ཀྱི་དཔོན་རིགས་དང་མཇལ་འཕྲད་བྱུང་ཡོད་རེད་པས་ལོ། ལྷན་ཁང་ནང་ལ་མ་རེད། ཡིན་ན་ཡང་ཕྱི་སྲིད་དང་ད་ག་ནང་བཞིན་ད་ལྟ་གནད་ཡོད་ཀྱི་མི་སྣ་མང་པོ་མཉམ་དུ་ལ་མཇལ་འཕྲད་དཔེ་ཡག་པོ། སྔོན་མ་ང་ཚོ་ཐོག་མའི་ཆ་ལ་ཡ་མི་གནད་ཡོད་མི་སྣ་གཉིས་མ་གཏོགས་མཇལ་འཕྲད་གནང་ཡས་ཀྱི་འཆར་གཞི་གང་ཡང་ཞིག་ཡོད་མ་རེད་དེ། དངོས་སུ་ཕེབས་དུས་ཙམ་པ་ལ་ཡ་ཨེ་ཤི་ཡ། ཤར་ཨེ་ཤི་ཡ། ལྷོ་ཨེ་ཤི་ཡ། སྡེ་ཚན་མང་པོ་གི་ལས་བྱེད་དང་གནད་ཡོད་མི་སྣ་ཚོ་མཇལ་འཕྲད་དཔེ་ཡག་པོ་བྱུང་སོང་ཨ་ལ། འདི་ཅིག་བྱུང་བ་རེད། ཁ་ཚ་དམིགས་བསལ་གྱི་ད་ལྟ་བློ་གྲོས་ཚོགས་ཆུང་། གོང་དུ་ད་ལྟ་སྐུ་ངོ་འདི་གསུངས་སོང་། ད་ད་འདི་ཨ་མི་རི་ཀའི་ནང་ཅིག་ཐིང་ཊེང་ཞུ་གི་ཡོད་རེད། ད་བོད་པའི་ཟེར་ན་བློ་གྲོས་ཚོགས་ཆུང་སོང་། ད་ལྟ་བློ་གྲོས་ཚོགས་ཆུང་མཉམ་ལ་སུ་སུ་ཕེབས་ཡོད་རེད། ད་འདི་གཅིག་གི་ཡང་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་དེ་འདྲ་རེད་ཀྱི་ཡང་ཁྱད་པར་ག་འདྲ་རེད་ཅེ་ན་ལོ། ཁོ་ཚོ་མཉམ་པོ་བཀའ་མོལ་ག་རེ་བྱུང་ཡོད་ན་ལོ། ཨོ། བློ་གྲོས་ཚོགས་ཆུང་འདི་ནང་ལ་ད་ཁོ་ཚོ་སྡེ་ཚན་མང་པོ་ནས་མི་ད་ཕལ་ཆེར་30 40ཅིག་ཕེབས་ཤག་ལགས། བྱེད་དུས་ད་གཙོ་བོ་ད་ལྟ་བརྗོད་གཞི་དེ་ཚོ་མང་ཆེ་བོད་དོན་དང་འབྲེལ་བ་ཡོད་པའི་སྐོར། རྒྱ་ནག་དང་བོད་ཀྱི་གནས་སྟངས་སྐོར། བོད་ཡིག་རྒྱ་གར་དང་བོད་ཀྱི་གནས་སྟངས། རྒྱ་ནག་བོད་ཨ་ནི་རྒྱ་གར་ད་དེ་འདྲས་ཀྱི་བར་ལམ་རྒྱ་ནག་གི་ནང་གི་འཕོ་འགྱུར་ཤུགས་ཆེན་པོ་རུ་ཅིག་ཡོང་བསྡད་ཀྱི་ཡོད་དུས་དེ་ཚོའི་ཐོག་ལ་ཡ་སྤྱི་ཡོངས་ཀྱི་ཨ་ནི་ཡང་ཅིག་གནས་སྟངས་དང་ག་འདྲ་ཆགས་ཀྱི་ཡོད་མེད་དེ་ཚོ་སྐོར་ལ་ཡ་ཁོ་རང་ཚོ་བཀའ་འདྲི་གནང་། དཔལ་ལྡན་སྲིད་སྐྱོང་མཆོག་གི་དགོངས་ཚུལ་དང་གཟིགས་ཚུལ་དང་དེ་ཚོ་བཀའ་གནང་སོང་ཨ། ལགས་ལགས། དེ་དུས་ཞེ་དྲག་ཁོ་རང་ཚོས་དགའ་པོ་ཞེ་པོ་བྱས་གནང་བ་ཡག་ཐག་ཆོད་བྱུང་སོང་། ད་མཐའ་སྡོམ་ཅིག་ད་བློ་གྲོས་ཚོགས་ཆུང་མཁས་པ་ཚོ་གིས་གསུངས་པ་བྱས་ན་ད་ལྟ་བོད་དོན་འགྲིག་འཇགས་ཡོང་ཡ་ལ་ཁོང་ཚོའི་ངོས་ནས་ད་ཐབས་ལམ་ཅིག་ག་རེ་རེ་ཅིག་བཤད་ཀྱི་ན་ལོ། ད་གཙོ་བོ་ད་རེས་སྤྱི་ཡོངས་ཀྱི་དཔེར་ན་ད་ལྟ་སྔོན་མ་ཡིན་པ་ཡིན་ན་བོད་དོན་གནས་སྟངས་འདི་ཅིག་འགྲོ་བ་མིའི་ཐོབ་ཐང་གི་བཟོ་འདྲ་ཅིག་སྒང་ལ་ཡ་གནས་བབ་དེ་འདྲ་ཅིག་སྒང་ལ་ཡ་ཞུ་ཅིག་སླེབས་བསྡད་ཀྱི་འདུག་བ། ད་ད་ལྟའི་ཆ་ལ་ཡ་ཁོ་རང་ཚོས་ཨིན་ཌོ་པེ་སི་ཕིག་ཟེར་བྱས་ཅིག་ཁྱོན་ཡོངས་ཀྱི་གཞི་རྒྱ་ཆེ་ས་ནས་ཨ་ནི་ག་ཚོད་རེད། ད་ད་ལྟ་ཨ་རིའི་སྲིད་གཞུང་ནང་ལ་ཡ་འབྲེལ་བ་ནི་མ་སོང་ནས་ཆགས་ཡོང་ས་དེའི་གི་ནང་ལ་ཡ་ཨ་ནི་བོད་པའི་གནད་དོན་འདི་གལ་ཆེའི་རང་བཞིན་གྱི་ཕྱི་ཐོག་ལ་ཡ་དཔེར་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་འཛམ་བུ་གླིང་གི་མི་གི་རྒྱ་ནག་གི་ཨ་ནི་གནས་སྟངས་ཡག་པོ་ཤེས་པ་བྱས་པ་ལ་བོད་པའི་གནས་སྟངས་དེ་དང་པོ་ཡག་པོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཞེས་ད་བོད་ལ་གང་བྱུང་བ་དེ་རིམ་པས་ཀྱིས་ད་འཛམ་གླིང་རྒྱལ་ཁབ་མང་པོའི་ནང་ལ་ཡོང་དང་ཡོང་བཞིན་པ་ཆགས་ཡོང་གི་འདུག་ཟེར་གྱི་ཨ་ནི་ར་སྤྲོད་དང་སྦྲགས་བྱས་གནས་ཚུལ་ཞུ་ཡོང་དུས་ཁོང་ཚོས་དེ་གསལ་པོ་ཞེ་པོ་ཞིག་རྟོགས་ཡོང་གི་འདུག་བ། དེ་འདྲའི་གི་ཐོག་ནས་ཨ་ནི་རིམ་པས་ཀྱིས་ད་གང་ལྟར་བོད་ཀྱི་གནད་དོན་དེ་མགྱོགས་པོ་ཅིག་གིས་དེ་སྒང་ལ་ཡ་རང་བཞིན་གྱི་ཐབས་ཇུས་ཀྱི་ཐོག་ནས་དཀའ་ངལ་སེལ་ཐབས་ཅིག་བྱེད་དགོས་ཡ་དེ་ཚོ་ཁོང་ཚོས་ལྷག་པར་དུ་དཔེར་ན་ཕྱི་སྲིད་སྡེ་ཚན་ཕྱི་སྲིད་ལས་ཁུངས་འབྲེལ་ཡོད་ཚོ་རེད། དེ་ད་ལྟ་བློ་གྲོས་ཚོགས་ཆུང་རེད། ཁོ་རང་ཚང་མས་ཀྱི་བསམ་བློའི་ནང་དེ་རྦད་དེ་ཅིག་ག་ཚོད་རེད། ངེས་པ་རྙེད་པ་འདྲ་པོ་ཅིག་ཡག་པོ་ཆགས་སོང་བསམ་བསམ་འདྲ་པོ་བྱུང་ལ། ད་ལྟ་མཛད་བྲེལ་ཡོད་ས་རེད། ད་མཛད་བྲེལ་སྐབས་ལ་ང་ཚོ་དེ་འདྲའི་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་ཞུ་གི་ཡིན་སྐུ་ངོ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཚེས་10ཉིན་མོ་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་རྟགས་མ་གི་རྐང་རྩེད་སྤོ་ལོ་གི་འགྲན་བསྡུར་ནང་གསེར་གྱི་རྟགས་མ་དེ་མོན་གྷོ་འདོད་རྒུ་གླིང་བུད་མེད་ཀྱི་ཤག་གི་རུ་ཁག་ལ་རག་ཡོད་པའི་གནས་ཚུལ་ཐོན་ཡོད་རེད། སུ་ཌན་གྱི་འབྲེལ་ཡོད་གཉིས་ནས་བོད་མི་ཡི་ཟིན་གྱི་རྩིས་ལ་རྒྱ་ནག་གཞུང་གིས་དེ་བོད་ཀྱི་སྤྱི་ཚོགས་ནང་སོ་ཉུལ་བཟོས་ཡོད་པའི་ནག་བཙུགས་ཡོད་རེད། རིག་འཛིན་ལགས་ཀྱིས་མཁོ་སྤྲོད་བཟོས་པའི་གནས་ཚུལ་གྱི་ནང་དོན་ལ། ཡུ་རོབ་རྒྱལ་ཁབ་སུའེ་ཏེན་གཞུང་གིས་སུའེ་ཏེན་དང་དེ་བཞིན་ནོར་ཝེ་ནང་གནས་འཁོད་བཙན་བྱོལ་བོད་མི་ཚོའི་ཐོག་སོ་ཉུལ་ལས་དོན་སྤེལ་མཁན་རྒྱ་མི་སོ་པ་ཞིག་ལ་ཉེས་འཛུགས་བྱས་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་སུའེ་ཏེན་གཞུང་གི་ཁྲིམས་རྩོད་པ་མེ་ཐི་ཇུང་ཝིས་ཀྱིས་གསལ་བསྒྲགས་སྤེལ་བའི་ནང་གསལ་ལ། རྒྱ་མིའི་སོ་པ་རྡོ་རྗེ་རྒྱལ་མཚན་ཞུ་བ་ཞིག་གིས་ས་གནས་བོད་མི་ཚོའི་ཐོག་སོ་ཉུལ་ལས་དོན་སྤེལ་ཏེ། བོད་མི་ཚོའི་སྒེར་གྱི་རྒྱབ་ལྗོངས་གནས་ཚུལ་དང་ནང་མིའི་གནས་སྟངས། དེ་ག་ནང་བཞིན་ཆབ་སྲིད་ལས་འགུལ་དང་ཚོགས་འདུ་སོགས་ཀྱི་གནས་ཚུལ་མང་པོ་ཞིག་རྒྱ་ནག་གཞུང་ཚབ་ལས་ཁང་ལ་རྩིས་སྤྲོད་བྱས་ཡོད་པ་དང་། རྒྱ་ནག་གཞུང་ལས་ཁང་གིས་ཁོ་པར་དངུལ་གྱི་རིན་འབབ་སྤྲད་བཞིན་ཡོད་པའི་གནས་ཚུལ་སྤེལ་ཡོད་པ་རེད། རྡོ་རྗེ་རྒྱལ་མཚན་གྱིས་ཁོ་པར་སུའེ་ཏེན་གཞུང་གིས་གྱོད་འཛུགས་བྱས་པ་ཁག་ལ་ངོས་ལེན་བྱེད་ཀྱི་ཡོད་མ་རེད་ཅེས་དོགས་གཞི་ཡོད་པའི་རྒྱ་མིའི་སོ་པ་རྡོ་རྗེ་རྒྱལ་མཚན་གྱི་ཁྲིམས་རྩོད་པ་མའི་ཁལ་སོ་ཌར་བརག་གིས་གསར་འགོད་པ་ཚོ་ལ་འགྲེལ་བརྗོད་བྱས་ཡོད་ཅིང་། གལ་ཏེ་ཁོང་ལ་ཉེས་འཛུགས་བྱས་པ་ཁག་བདེན་དཔང་ར་སྤྲོད་བྱུང་བ་ཡིན་ན། ཁོང་ལ་ལོ་ངོ་4་བཙོན་འཇུག་གི་ཉེས་ཆད་ཕོག་སྲིད་པའི་གནས་སྟངས་ཆགས་ཡོད་པ་རེད། ཕྱི་ལོ་2000་ནང་ཁོ་པ་སུའེ་ཏེན་ནང་གནས་སྡོད་ཆོག་པའི་སྐྱབས་བཅོལ་བའི་ལག་འཁྱེར་ཐོབ་སོན་བྱུང་ཡོད་པ་དང་། སྐབས་དེར་ཁོ་པ་བོད་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ཡིན་པའི་རྣམ་པ་གསལ་སྟོན་བྱས་ཡོད་རེད་ཅེས་སུའེ་ཏེན་གཞུང་གི་ཁྲིམས་རྩོད་པས་མུ་མཐུད་འགྲེལ་བརྗོད་གནང་འདུག། སུའེ་ཏེན་ནང་གནས་འཁོད་བཙན་བྱོལ་བོད་མིའི་ཁྲོད་ནས་གནས་ཚུལ་བསྡུ་རུབ་བྱ་རྒྱུར་དམིགས་ཏེ། དེ་སྔའི་ནོར་ཝེ་ནང་བོད་མི་ཚོས་རྒྱ་ནག་གཞུང་ཚབ་ལས་ཁང་མདུན་ལ་ངོ་རྒོལ་ལས་འགུལ་སྤེལ་བའི་སྐབས་སུ། ཁོ་པས་ངོ་རྒོལ་ལས་འགུལ་ལ་མཉམ་ཞུགས་བྱས་ཡོད་པ་མ་ཟད། ༸གོང་ས་མཆོག་ནོར་ཝེ་ལ་ཆིབས་བསྒྱུར་མཛད་པའི་སྐབས་སུ། ཁོང་གིས་ནོར་ཝེ་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་གཏོང་བའི་ལས་འགན་བསྒྲུབས་ཡོད་རེད་ཅེས་སུའེ་ཏེན་གཞུང་གི་ཁྲིམས་རྩོད་པས་འགྲེལ་བརྗོད་བྱས་ཡོད་པ་རེད། རྡོ་རྗེ་ཞུ་བ་ཁོང་གིས་ཕྱི་ལོ་2015་ལོའི་ཟླ་བ་7་པ་ནས་འགོ་བཙུགས་ཏེ་ཕྱི་ལོ་2017་ལོའི་ཟླ་བ་2་པ་བར་རྒྱ་ནག་གཞུང་གི་སོ་ཉུལ་བའི་ལས་དོན་བསྒྲུབས་ཡོད་པ་དང་། ཕྱི་ལོ་2017་ལོའི་ཟླ་བ་2་པར་ཁོ་པ་སུའེ་ཏེན་གྱི་བདེ་འཇགས་མི་སྣས་འཇུ་བཟུང་བྱས་ཡོད་པའི་གནས་ཚུལ་སྤེལ་འདུག། སུའེ་ཏེན་གཞུང་གི་ཁྲིམས་རྩོད་པས་AFP་གསར་ཁང་ལ་འགྲེལ་བརྗོད་གནང་དོན་ལ་གཞིགས་ན། ཁོང་གིས་ལས་དོན་སྤེལ་བ་དེ་ནི་ནག་ཉེས་ཧ་ཅང་ཚབས་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། སོ་ཉུལ་གྱི་ལས་དོན་འདིས་མི་སྣ་མང་པོར་ཤུགས་རྐྱེན་དང་གནོད་འཚེ་བྱུང་ཡོད་རེད་ཅེས་ཁོང་གིས་འགྲེལ་བརྗོད་གནང་ཡོད་པ་དང་། སྲིད་དབང་གཅིག་སྡུད་རིང་ལུགས་ཀྱི་དམ་དྲག་ཆེ་བའི་དབང་སྒྱུར་འོག་ནས་བྲོས་བྱོལ་བྱེད་མཁན་ཚོ་སུའེ་ཏེན་ནང་ལ་འབྱོར་བའི་སྐབས་སུ་ཉེན་ཚབས་གང་ཡང་མེད་པ་ཚོར་ཐུབ་དགོས་པ་དང་། དེ་ག་ནང་བཞིན་སུའེ་ཏེན་གྱི་རྩ་ཁྲིམས་ནང་ལ་གསལ་བའི་ཁྲིམས་མཐུན་རང་དབང་ཁག་ཞེད་སྣང་གང་ཡང་མེད་པའི་ཐོག་ནས་ལོངས་སུ་སྤྱོད་ཐུབ་དགོས་པ་རེད་ཅེས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་འདུག། སུའེ་ཏེན་ནང་ལ་གནས་འཁོད་བོད་མིའི་ཁྲོད་ལ་བོད་ནང་ལ་ནང་མི་སྤུན་མཆེད་ཡོད་མཁན་གང་འཚམ་མང་པོ་ཡོད་དུས། གནས་ཚུལ་དེ་ཐོག་མ་བྱུང་བའི་སྐབས་སུ་ས་གནས་བོད་མི་ཚོའི་ཁྲོད་ལ་བློ་འཚབ་ཧ་ཅང་ཆེན་པོ་བྱུང་ཡོད་རེད་ཅེས་སུའེ་ཏེན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་འཇམ་དབྱངས་ཆོས་སྒྲོན་ལགས་ཀྱིས་ཨ་རི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། སུའེ་ཏེན་ནང་ལ་བོད་མི་ཁྱོན་130་ཙམ་གནས་སྡོད་བྱེད་བཞིན་ཡོད་ལུགས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་མིའི་སོ་ཉུལ་ཡིན་པ་དོགས་གཞི་བྱེད་བཞིན་པའི་མི་སྣ་རྡོ་རྗེ་ཞུ་བ་ཁོང་གིས་པོ་ལན་ནང་གི་རྒྱ་མིའི་གཞུང་ཚབ་ལས་ཁང་གི་དྲུང་ཆེ་དང་ཐེངས་མང་པོ་ཐུག་འཕྲད་བྱས་ཏེ། བོད་མི་ཚོ་དང་འབྲེལ་བའི་གནས་ཚུལ་མང་པོ་ཞིག་མཁོ་སྤྲོད་བྱས་ཡོད་པ་དང་། རྒྱ་མིའི་གཞུང་ཚབ་ལས་ཁང་བརྒྱུད་ནས་མ་དངུལ་མང་པོ་ལེན་ཡོད་པ། སུའེ་ཏེན་གཞུང་གི་ཁྲིམས་རྩོད་པས་དོགས་གཞི་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག། དེ་ག་ནང་བཞིན་གོང་ཞུས་མི་སྣ་དེ་ཧྥིན་ལན་ལ་གནས་འཁོད་རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་མི་སྣ་ཞིག་དང་འབྲེལ་མཐུད་བྱེད་བཞིན་ཡོད་པ་དང་། གནས་ཚུལ་འདི་སུའེ་ཏེན་གྱི་གསང་བའི་ལྷན་ཁང་དང་བདེ་འཇགས་མི་སྣ་ཚོས་ཤེས་རྟོགས་མི་ཡོང་བའི་ཆེད་དུ། རྒྱ་ནག་གཞུང་དང་འབྲེལ་མཐུད་བྱེད་ས་མང་ཆེ་བ་དེ་སུའེ་ཏེན་གྱི་ཕྱི་ཕྱོགས་རྒྱལ་ཁབ་ནང་བྱེད་བཞིན་ཡོད་ལུགས་ཁོང་ལ་གྱོད་འཛུགས་བྱས་པའི་ཡིག་ཆའི་ནང་ལ་གསལ་ཡོད་པ་རེད། ཁོ་པ་པོ་ལན་གྱི་རྒྱལ་ས་ཝར་སོ་ནས་དངུལ་རྐྱང་པ་ཨ་སྒོར་6000་ཁྱེར་ཏེ་སུའེ་ཏེན་ལ་ཕྱིར་ལོག་ཡོང་བའི་སྐབས་སུ། སུའེ་ཏེན་གཞུང་གི་བདེ་འཇགས་མི་སྣས་ཁོ་པ་འཇུ་བཟུང་བྱས་ཡོད་པ་དང་། མ་དངུལ་དེ་རྒྱ་ནག་གཞུང་ཚབ་ལས་ཁང་གིས་མཁོ་སྤྲོད་བྱས་པ་ཞིག་ཡིན་པ་གཞུང་གི་ཁྲིམས་རྩོད་པས་ཡིད་ཆེས་བྱེད་བཞིན་ཡོད་པའི་གནས་ཚུལ་སྤེལ་འདུག། ལས་རིམ་ཕྱོགས་སྒྲིག་ཡིན་ཁྱེད་རྡོ་རྗེ་ཐོགས་མེད་ཡིན། ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐད་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། པད་མ་རྡོ་རྗེ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། དབྱིན་ཇིའི་སྙན་ངག་པ་དང་རྐང་དམག་ཝིལ་ཧྥི་རེ་ཌི་ཨོ་ཝེན་ཡིས་འཛམ་གླིང་དམག་ཆེན་དང་པོའི་སྐབས་སུ་དམག་མི་རྣམས་ལ་ཚ་རླངས་ཀྱི་དུག་ཕོག་པའི་གནས་ཚུལ་བརྗོད་པའི་སྐབས་སུ། ངའི་རྨི་ལམ་རེ་རེའི་ནང་ཁོ་ཚོ་གཏིང་ལ་ཐིམ་པ་མཐོང་། རོགས་རམ་གང་ཡང་བྱེད་མི་ཐུབ་པའི་ངའི་མཐོང་ལམ་དུ། ཁོ་རང་གཏིང་ནས་གཏིང་ལ་ཐིམ་པ་དང་། དབུགས་གཏོང་ལེན་མི་ཐུབ་པ། དབུགས་འགག་པའི་གནས་ཚུལ་ཅིག་ཅར་མཐོང་ཞེས་བྲིས་ཏེ་ལོ་100་ཐམ་པ་ཕྱིན་ཡོད། མཉམ་འབྲེལ་རྒྱལ་ཚོགས་སུ་བཅའ་བཞུགས་ཨ་རིའི་གཞུང་ཚབ་ཆེན་མོ་ནེ་ཀི་ཧེ་ལི་ཡིས་ཕྱི་ཟླ་4་པའི་ཚེས་4་གི་ཉིན་བདེ་འཇགས་ལས་འཛིན་ལྷན་ཚོགས་སྟེང་གསུང་བཤད་གནང་སྐབས། འཛམ་གླིང་དམག་ཆེན་དང་པོ་ནི་དེང་རབས་ཀྱི་དམག་འཁྲུག་ཁྲོད་རྫས་འགྱུར་མཚོན་ཆ་བཀོལ་སྤྱོད་བྱས་པ་ཐེངས་དང་པོ་དེ་ཆགས་ཡོད་ཟེར། མཚོན་ཆ་དེ་རིགས་ཀྱི་འཇིགས་སྣང་ལ་བརྟེན་ནས་འཛམ་གླིང་སྟེང་གོ་མཚོན་དེ་རིགས་བཀོལ་མི་ཆོག་པ་བཟོས་པ་དང་། དེ་ནས་དེ་རིགས་ཐོན་སྐྱེད་དང་གསོག་ཉར་བྱེད་མི་ཆོག་པ་བཟོས་པ་རེད། ང་ཚོས་འཇིགས་སྣང་དེ་མགོ་ལ་ཁུར་ནས་འདུག་རྒྱུ་ནི་བཟོད་མི་ཐུབ་པ་ཞིག་རེད་ཅེས་བཤད་ཡོད། ཡིན་ན་ཡང་སི་རི་ཡ་ཡི་བ་ཤར་ཨེལ་ཨ་ས་ཌི་ནི་དམིགས་ཡུལ་གཞན་བཅང་མཁན་ཞིག་རེད། ཕྱི་ལོ་2013་ལོར་ཨ་ས་ཌི་ཡིས་གྲོང་ཁྱེར་དཱ་མ་སི་ཀ་སི་གི་ཉེ་འདབས་སུ་ས་རོན་དུག་རླངས་བཀོལ་ནས་རང་གི་མང་ཚོགས་ལ་སྡུག་པོ་བཏང་ཡོད། སྐྱེས་ཕོ་མོ་དང་རྒན་གཞོན་དར་གསུམ་བརྒྱ་ཕྲག་མང་པོའི་ཚེ་སྲོག་འཕྲོག་པའི་པར་རིས་ཀྱིས་འཛམ་གླིང་ཧྲིལ་བོ་ཧང་སང་བར་བྱས། གཞུང་ཚབ་ཆེན་མོ་ཧེ་ལི་ཡིས་དེའི་ཉེར་ལེན་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་ཨང་2118་དེ་གཏན་འབེབས་བྱས་ནས། ཨ་ས་ཌི་གི་རྡུལ་ཕྲན་མཚོན་ཆ་རྣམས་ངེས་པར་དུ་རྩ་མེད་བཟོ་དགོས་པའི་བླང་བྱ་བཏོན་ཡོད། ཕྱི་ལོ་2015་ལོར་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཟུང་འབྲེལ་གྱི་བརྟག་དཔྱད་ཞིབ་འཇུག་ཚོགས་ཆུང་ཞིག་བཙུགས་ནས། སི་རི་ཡ་གི་ནང་དུ་རྫས་འགྱུར་མཚོན་ཆ་བཀོལ་སྤྱོད་བྱེད་མཁན་སུ་ཡིན་པ་ངོས་འཛིན་ཡོང་ཐབས་བྱས་པ་རེད། ཡིན་ན་ཡང་ལས་འཛིན་ལྷན་ཚོགས་ཀྱི་ཁོངས་མི་ཞིག་སྟེ་ཨུ་རུ་སུ་ཡིས། ཨ་ས་ཌི་ལ་ཉེས་ལས་གང་རུང་གི་མཇུག་འབྲས་མི་ཕོག་པ་བྱས་ཤིང་། ཟུང་འབྲེལ་བརྟག་དཔྱད་ཞིབ་འཇུག་གི་ལས་དོན་བསྐྱར་མཐུད་བྱ་རྒྱུ་བཀག་འགོག་བྱས་པ་རེད། གཞུང་ཚབ་ཆེན་མོ་ཧེ་ལི་ཡིས་འཛམ་གླིང་འདི་ནི་དེ་ལ་བརྟེན་ནས་སྔར་ལས་ཉེན་ཁ་ཅན་ཞིག་ཏུ་གྱུར་ཡོད། ཨ་ས་ཌི་དབང་འཛིན་གཞུང་གིས་སྐྱེས་ཕོ་མོ་དང་བྱིས་པ་དབྱེར་མེད་ཀྱིས་མི་མང་གི་སྟེང་དུ་དུག་རྫས་གཏོང་བཞིན་པ་རེད་ཟེར། བྱ་ལས་འདི་རིགས་ལ་ལན་འདེབས་དྲག་པོ་མེད་ཚེ་གཞན་གྱིས་ཀྱང་དེ་ལྟར་བྱེད་སྲིད་པ་དང་། ས་ལི་སི་བྷི་རི་དང་ཁོ་ལ་ལམ་ཕར་གྱི་ནང་དུ་དབང་རྩར་ཕོག་པའི་དུག་རྫས་བཀོལ་སྤྱོད་བྱས་པ་ཡིས་དེ་བདེན་དཔང་བྱས་ཡོད་ཟེར། སི་རི་ཡ་དབང་འཛིན་གཞུང་གིས་ཁན་ཤེ་ཁུན་གྲོང་རྡལ་གྱི་ནང་དུ་རྡུལ་ཕྲན་འབར་རྫས་གཡུགས་ཏེ་མི་སེར་དཀྱུས་མ་མང་པོ་ཞིག་གི་ཚེ་སྲོག་འཕྲོག་ནས་ལོ་གཅིག་འཁོར་བའི་དུས་དྲན་གྱི་ཐོག་ཏུ་ཨ་རིའི་གཞུང་ཚབ་ཆེན་མོ་ཧེ་ལི་ཡིས་གཏམ་བཤད་གནང་སྐབས། ལྷན་ཚོགས་འདི་ཡིས་མུ་མཐུད་དུ་རྫས་འགྱུར་མཚོན་ཆ་རྩ་མེད་བཟོ་བ་དང་། གནས་དུས་གང་རུང་དུ་དེ་རིགས་བེད་སྤྱོད་བྱེད་མཁན་རྣམས་ལ་ཉེས་ཆད་ནན་མོ་གཅོད་དགོས་ཞེས་བཤད་ཡོད། མོས་མུ་མཐུད་དུ་བཤད་དོན་ལ། ང་ཚོས་ཚོགས་འདུ་འདི་ནི་མཉམ་ལས་གསར་བ་ཞིག་འགོ་ཚུགས་པ་རུ་མཐོང་ནས། སི་རི་ཡ་གི་ནང་དུ་རྫས་འགྱུར་མཚོན་ཆ་བེད་སྤྱོད་བྱ་རྒྱུ་མཚམས་འཇོག་ཡོང་ཐབས་བྱ་དགོས་པ་དང་། ལྷན་ཚོགས་འདིའི་ནང་ལྟ་ཚུལ་མ་འདྲ་བ་ཆེན་པོ་ཡོད་ན་ཡང་། ཨ་རིའི་ངོས་ནས་རྡུལ་ཕྲན་མཚོན་ཆ་མཚམས་འཇོག་ཡོང་ཐབས་སུ་ང་ཚོས་ཐབས་ལམ་ཞིག་རྙེད་མི་སྲིད་པའི་ཡིད་ཆེས་ཁྱོན་ནས་བྱེད་ཀྱི་མེད། དེ་ནི་སི་རི་ཡ་མང་ཚོགས་གཅིག་པོ་སྲུང་སྐྱོབ་བྱ་རྒྱུ་མ་ཡིན་པར། ང་ཚོ་ཚང་མ་སྲུང་སྐྱོབ་བྱ་རྒྱུའི་ཆེད་དུ་ཡིན་ཟེར། གསན་མ་ཐག་པའི་ཆེད་བརྗོད་དེའི་སྐོར་དགོངས་ཚུལ་གྱི་ཕྱག་བྲིས་གནང་འདོད་ཡོད་ཚེ། ང་ཚོའི་ཁ་བྱང་ནི། Voice of America Tibetan Service, Washington DC20237 USA ཡིན་པས། ཁ་བྱང་འདིའི་ཐོག་ལ་སྣེ་འདྲེན་གནང་རོགས་གནང་ཞུ་རྒྱུ་དང་། ཡང་ང་ཚོའི་གློག་འཕྲིན་གྱི་ཁ་བྱང་ནི། tibetanservice@voanews.com ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། ཨ་མི་རི་ཀའི་རྒྱལ་ས་ཝོ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ལྟ་ནོར་བུ་བསམ་འཕེལ་ལགས་ནས་དེ་རིང་གི་འཛམ་གླིང་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་ཨ་མི་རི་ཀའི་གཞུང་ཚབ་པ་ནི་ཀི་ཧེ་ལི་གིས་གཟའ་པ་སངས་ཉིན་མོ་གསུང་དོན་བྱས་ན། སྲིད་འཛིན་ཌོ་ནལ་ཊམ་གྱིས་སི་རི་ཡའི་སྲིད་འཛིན་ཨ་སཱད་ཀྱི་ཡུལ་དེའི་ནང་རྫས་སྦྱོར་མཚོན་ཆའི་གཏོར་རྒོལ་ཞིག་བྱས་ཡོད་པའི་དོགས་གཞིའི་གནས་ཚུལ་འདི་ལ་ཨ་མི་རི་ཀས་བརྡ་ལན་བྱེད་ཕྱོགས་ཀྱི་ཐད་དགོངས་བཞེས་ནན་ཟབ་གནང་བཞིན་པ་རེད། ཨ་མི་རི་ཀའི་གཞུང་ཚབ་པ་ནི་ཀི་ཧེ་ལི་གིས་ཁ་སང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གི་ཚོགས་འདུ་ཞིག་གི་ནང་ལ། གལ་སྲིད་ཨ་མི་རི་ཀ་དང་དེའི་མཐུན་ཕྱོགས་རྒྱལ་ཁབ་ཁག་གིས་སི་རི་ཡའི་ཐོག་ལ་བརྡ་ལན་གྱི་བྱ་ཐབས་ཤིག་ལག་ལེན་བསྟར་བ་ཡིན་ན། དེ་ནི་ང་ཚོ་ཚང་མས་མོས་མཐུན་བྱེད་པའི་རྩ་དོན་ཞིག་སྲུང་སྐྱོབ་བྱེད་རྒྱུའི་དོན་དུ་དང་། རྒྱལ་ཁབ་ཚང་མར་ཕན་ཐོགས་བྱེད་པའི་རྒྱལ་སྤྱིའི་སྒྲིག་འཛུགས་ཀྱི་རྨང་གཞི་དེ་ལ་སྲུང་སྐྱོབ་བྱེད་རྒྱུའི་དོན་དུ་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་གཞུང་འབྲེལ་མི་སྣ་ཁག་གིས་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཀྱི་དབར་ལ་ཆེས་མཐོའི་མཇལ་འཛོམས་ཤིག་གནང་འཆར་ཡོད་པ་འདིའི་ཆེད་དུ་གྲ་སྒྲིག་ཆ་ཚང་བྱས་ཟིན་ཡོད་པ་དང་། དེ་བཞིན་ཆེས་མཐོའི་མཇལ་འཛོམས་འདིའི་སྐོར་ལ་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་སྲིད་གཞུང་གཉིས་ཀྱིས་ཐད་ཀར་ཕན་ཚུན་གྲོས་བསྡུར་བྱེད་བཞིན་ཡོད་པ་རེད། ཨ་མི་རི་ཀའི་མཐོ་རིམ་གཞུང་འབྲེལ་མི་སྣ་ཞིག་གིས་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་དབར་ཆེས་མཐོའི་མཇལ་འཛོམས་དེ་དངོས་སུ་ཡོང་སྲིད་པ་ཞིག་རེད་ཅེས་འགྲེལ་བརྗོད་གནང་སྟེ། དེའི་ཆེད་དུ་གཟའ་འཁོར་མང་པོའི་རིང་ལ་ཕན་ཚུན་སྒྲིག་འཛུགས་ཁག་ནང་ཁུལ་གྲོས་བསྡུར་བྱེད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་མཐོ་རིམ་གཞུང་འབྲེལ་མི་སྣ་དེར་གསར་འགོད་པས་བྱང་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཁག་དང་མཉམ་དུ་ཚོགས་འདུ་འདིའི་སྐོར་ལ་ཐད་ཀར་གྲོས་བསྡུར་བྱས་ཡོད་དམ་ཞེས་དྲིས་པའི་སྐབས་ལ། ཁོང་གིས་ཆེས་མཐོའི་མཇལ་འཛོམས་དེ་ལམ་ལྷོང་ཡོད་བརྟན་པོ་ཞིག་ཡོང་རྒྱུར་གྲ་སྒྲིག་གི་ཆེད་དུ་ཐད་ཀར་གྲོས་མོལ་བྱེད་རྒྱུ་གལ་ཆེན་པོ་རེད་ཅེས་ཀྱང་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་མཉམ་དུ་ཆེས་མཐོའི་མཇལ་འཛོམས་གནང་རྒྱུར་མོས་མཐུན་གནང་བ་ནས་བཟུང་། འདས་པའི་གཟའ་འཁོར་འགའ་ཞིག་གི་དུས་རིང་ལ་ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་ཡིས་གནད་དོན་འདིའི་སྐོར་ལ་ཨ་མི་རི་ཀའི་སྲིད་འཛིན་དང་མཉམ་དུ་གྲོས་བསྡུར་རིམ་པ་མུ་མཐུད་ནས་གནང་ཡོད་པ་རེད། པེ་ལི་སི་ཐན་གྱི་གྷ་ཛ་ས་གནས་ཀྱི་འཕྲོད་བསྟེན་ལྷན་ཁང་གིས་བརྗོད་དོན་བྱས་ན། གཟའ་པ་སངས་ཀྱི་ཉིན་མོ་པེ་ལི་སི་ཐན་གྱི་འཛིན་སྐྱོང་འོག་ཡོད་པའི་གྷ་ཛ་ལུང་གཤོང་དང་ཨི་ཟི་རལ་དབྱེ་འབྱེད་བྱེད་པའི་ས་མཚམས་ཀྱི་ལྕགས་རིའི་ར་སྐོར་འཛེག་ཐབས་བྱེད་མཁན་པེ་ལི་སི་ཐན་བ་མི་མང་དེ་དག་གི་ཐོག་ལ་ཨི་ཟི་རལ་གྱི་བདེ་སྲུང་དམག་མིས་མིག་ཆུ་རྫས་རླངས་གཏོང་བ་དང་མེ་མདའ་བརྒྱབ་པའི་ནང་ལ་པེ་ལི་སི་ཐན་བ་མི་མང་500ལྷག་ཙམ་གྱི་རྨས་སྐྱོན་བྱུང་ཡོད་པ་རེད། པེ་ལི་སི་ཐན་གྱི་མི་མང་ཚོས་ད་ལྟ་བར་དུ་ས་མཚམས་བརྒྱུད་དུ་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་པའི་དུས་རིང་འདི་ལ། ཁ་སང་གཟའ་པ་སངས་ཉིན་མོ་མི་མང་སྟོང་ཕྲག་མང་པོ་ཞིག་ས་མཚམས་བརྒྱུད་དུ་འདུ་འཛོམས་བྱས་ཏེ། ཨི་ཟི་རལ་གྱི་རྒྱལ་དར་མེར་སྲེག་གཏོང་བ་དང་། རྡོ་འཕེན་པ་སོགས་བྱས་ཏེ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱེད་པའི་སྐབས་འདིར། ཨི་ཟི་རལ་གྱི་བདེ་འཇགས་དམག་མི་དང་མི་མང་གི་དབར་ལ་དྲག་ཟིང་ཚབས་ཆེ་བྱུང་བའི་ནང་ལ་པེ་ལི་སི་ཐན་བ་མི་མང་500ལྷག་ཙམ་ཞིག་རྨས་སྐྱོན་བྱུང་བ་དང་། དེ་དག་གི་ནང་ནས་མི་གྲངས་122ལྷག་ཙམ་ཞིག་ལ་མེ་མདའ་ཕོག་སྟེ་རྨས་སྐྱོན་བྱུང་ཡོད་པ་རེད། དེ་དང་ཆབས་ཅིག་ཐེངས་འདིའི་རླུང་འཕྲིན་གྱི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་གོ་སྒྲིག་གནང་མཁན་རིག་འཛིན་ལགས་དང་འཕྲིན་གཏོང་ལག་རྩལ་བ་ཌེ་ཝིད་མེག་ནེས། ལས་རིམ་ངོ་སྤྲོད་ཞུ་མཁན་གུས་པ་ནམ་མཁའ་བསྟན་འཛིན་ཡིན། ང་ཚོའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གནང་བར་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་། This program has come to you from the Voice of America, Washington.